ཐོག་མ་དེ་ཚང་མ་ལ་དེ་རིང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ལ་ཨ་ནི་དེ་ཚང་མ་དེ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་དེ་ལ་ད་ལྟ་ཉི་མ་གསུམ་གྱི་ད་ཅིག་དུས་སྟོན་དེ་ཚོགས་ཡོད་པ་རེད། འདིའི་ནང་ལ་ད་ང་ཚོ་གི་འགྲེམས་སྟོན་གཟིགས་ཡས་དང་། འདི་གློག་བརྙན་གཟིགས་འབུལ་བྱས། ཨ་ནི་དེ་ལ་ང་ཚོ་གི་མཁས་དབང་གདན་འདྲེན་ཞུས་བྱས་འདི་གསུང་བཤད་གོ་སྒྲིག་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ལ་ང་ཚོ་གི་མཉམ་དུ་ད་ལྟ་དེ་དྲིལ་བསྒྲགས་ཀྱི་དྲུང་ཆེ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་དེ་ལ་དམིགས་བསལ་དེ་ཆིབས་བསྒྱུར་བསྐྱངས་བྱས། ཨ་ནི་རྣམ་པ་ཚོ་ལ་ད་ལྟ་བོད་རྒྱ་ཞི་མོལ་དང་འབྲེལ་བའི་གི་ད་དེ་གསུང་བཤད། བོད་རྒྱ་ཞི་མོལ་དང་དབུ་མའི་ལམ་དང་འབྲེལ་བའི་ཨ་ནི་དེ་གསུང་བཤད་གནང་ཡ་རེད། ཨ་ནི་སྐུ་ངོ་འདྲ་ཅིག་ལབ་ན་ད་ཅིག་མི་ལོ་30ལྷག་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བ་རེད། ཨ་ནི་དེ་སྔ་ད་ལྟ་ལྡི་ལི་དོན་གཅོད་རེད། ཨ་ནི་ག་ས་དྲིལ་བསྒྲགས་ལས་ཁུངས། ཕྱི་དྲིལ་ལས་ཁུངས་རེད། ཨ་ནི་དེ་གོང་ལ་ད་ལྟ་ཨོ་སི་ཀྲེ་ལི་ཡ་གི་སྐུ་ཚབ་དོན་གཅོད་གནང་རེད། ཨ་ནི་ང་ཚོ་གི་2002ནས་2007བར་ད་ང་ཚོ་རྒྱ་ནག་གཞུང་དང་ང་ཚོ་བཙན་བྱོལ་གཞུང་ད་ཅིག་གྲོས་མོལ་མང་པོ་བྱུང་རེད། འདིའི་ནང་ལ་ཨ་ནི་ཁོང་ཕ་གི་ཚོགས་མི་བྱས་ནས་ནི་ཕ་གི་གྲོས་མོལ་ནང་ལ་ཐེངས་མ་མང་པོ་ཕ་གི་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ཚང་མ་གིས་ད་ད་རེས་ཁོང་དེ་ཕེབས་པ་ལ་ཨ་ནི་ཚང་མས་འཚམས་འདྲི་ཞུ་གི་ཡིན། ཕེབས་རེད། 1959ཟླ་བ་དགུ་པའི་དབུས་པའི་ད་གང་ཅི་ང་ཚོ་བོད་པ་སྐྱབས་བཅོལ་མང་པོ་ཞིག་རྒྱ་གར་ལ་འབྱོར། རྒྱ་གར་འབྱོར་ནས་ང་ཚོ་དམིགས་ཡུལ་ག་རེ་ཟེར་ན། དང་པོ་དེ་བོད་ཀྱི་རང་བཙན་བསྐྱར་གསོ་བྱེད་ཡ་དེ་ཆགས་བསྡད་ཡོད་རེད། ཆབ་སྲིད་ཐོག་ནས། དེ་ནས་དོན་ཚན་གཉིས་པ་དེ་ང་ཚོ་སྐྱབས་བཅོལ་སླེབས་པའི་གི་བོད་མི་ཚོའི་གི་ཤེས་ཡོན་རེད། རིག་གཞུང་རེད། བདེ་བ་སྡུག་བསྔལ་རེད། དེ་གཟིགས་རྟོག་གནང་ཡ་རེད། ཡིན་པའི་ཆ་ནས་ཆབ་སྲིད་ཐོག་ནས་1959ནས་བྱས་བྱས་77གྲངས་བར་ཡང་ང་ཚོ་ལངས་ཕྱོགས་ག་ཟེར་ན་གཞུང་མང་གཉིས། གཞུང་དང་མི་མང་གཉིས་ཀ་གི་ལངས་ཕྱོགས་ག་ཟེར་ན་རང་བཙན་རེད། བོད་རང་བཙན། བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་ཨ་ནི་རང་བཙན་གཙང་མའི་གི་དམིགས་ཡུལ་བཟུང་བྱས་བྱས་ང་ཚོ་ལས་ཀ་བྱས་པ་རེད། ཡིན་པས་ནས་1970 60ནང་ད་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ད་འཛམ་གླིང་ནང་ལ་ཡ་འཕོ་འགྱུར་འགྲོ་གི་ཡོད་རེད། ད་ནང་བཞིན་བོད་ནང་ལ་འཕོ་འགྱུར་འགྲོ་གི་རེད། རྒྱ་ནག་འཕོ་འགྱུར་འགྲོ་གི་རེད། བསྟན་པའི་ཆ་ནས་མ་འོངས་པའི་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ཡག་གི་གོ་སྐབས་ཅིག་རག་པ་ཡིན་ན། ད་ང་ཚོའི་ལངས་ཕྱོགས་ག་རེ་བྱེད་དགོས་རེད་ཟེར་བྱས་བཀའ་མོལ་མང་པོ་ཅིག་ད་དེའི་སྐབས་ཀྱི་བཀའ་མོལ་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་སོགས་པ་དེ་བཀའ་མོལ་མང་པོ་གནང་པའི་སྒང་ལ་ཡ། དེ་ནས་དེ་ཡིན་པའི་ཆ་ནས། དེ་ནས་ཚང་མས་ཀྱིས་དེའི་སྐབས་ལ་ཡ། ད་ང་ཚོ་གལ་སྲིད་མ་འོངས་པ་ལ་བོད་ལ་ཡ། རྒྱ་མི་མཉམ་དུ་སྐད་བཤད་ཡ་གོ་སྐབས་ཅིག་རག་སོང་ན་ད་ང་ཚོ་སྲིད་ཇུས་ག་རེ་འཛིན་ག་ཟེར་བྱས་བཀའ་མོལ་གནང་པའི་སྒང་ལ་ཡ། ད་ག་རེ་ཐུགས་ཐག་ཆོད་སོང་ན། ད་མ་འོངས་པ་ལ་ཡ་ང་ཚོ་རྒྱ་མི་མཉམ་དུ་བཀའ་མོལ་བྱེད་ཡ་གི་གོ་སྐབས་ཅིག་རག་པ་ཡིན་ན་ང་ཚོ་རང་བཙན་མ་རྩོད་པའི་ཐོག་ནས་ང་ཚོ་རྒྱ་མི་མཉམ་དུ་སྐད་ཆ་མ་བཤད་ན་རྒྱ་མིས་ཁས་ལེན་བྱེད་ཀྱི་མ་རེད། དེ་བྱས་འདི་ཐུགས་ཐག་ཆོད་རེད། དེ་ནས་1974ཙམ་ལ་ཡ་ད་གང་བྱས། མ་འོངས་པ་ལ་ད་ང་ཚོ་རྒྱ་ནག་ལ་འགྱུར་བ་ཞིག་འགྲོ་དང་དེ་དུས་རིག་གནས་གསར་བརྗེ་དང་ཁྱེད་རང་ཚོ་ད་སྐྱེས་ཡོད་ཀྱི་མ་རེད། རྒྱ་ནག་ལ་1966ནས་77བར་དུ་རིག་གནས་གསར་བརྗེ་རེད། བོད་ནང་ལ་རིག་གནས་གསར་བརྗེ་རེད། དཔེ་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་ཡོད་པའི་གི་དུས་ཚོད་ཅིག་རེད་བ། དེ་ཡིན་ཙང་དེ་ནས་74ནས་བྱས་བྱས་ད་ང་ཚོ་རྒྱ་མི་མཉམ་དུ་སྐད་བཤད་གོ་སྐབས་རག་ན་ང་ཚོ་རང་བཙན་མ་རྩོད། རང་བཙན་མ་རྩོད་པའི་གི་ད་ལངས་ཕྱོགས་ཤིག་འཛིན་ཡག་དེ་ཐུགས་ཐག་ཆོད་པ་རེད། དེ་ནས་1979ཐང་ལ་བོ་ར་མའོ་ཙེ་ཏུང་1979ལ་ཤི་བ་རེད། དེ་རྗེས་ལ་ཏེང་ཞའོ་ཕིང་རྒྱ་ནག་གི་ད་ཅིག་འགོ་ཁྲིད་ཡར་སླེབས་རེད། དེ་ནས་ཏེང་ཞའོ་ཕིང་གིས་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་ཆེ་བ་ལ། དེ་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་དེ་དུས་ཐའེ་ཝན་ལ་ག་ས་བའི་གི་ཧོང་ཀོང་བཞུགས་པ་རེད། དེའི་སྐབས་ལ་ག་རེ་གསུངས་པ་ཟེར་ན་ཨ་ནི་ཁྱེད་རང་རྒྱ་ནག་ཅིག་ཡོང་རོགས་གྱིས། ང་ཚོ་བོད་དོན་སྐོར་ལ་སྐད་བཤད་ཀྱི་ཡོད། དེ་དུས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་རྒྱལ་བ་རིན་པོ་ཆེ་ལ་དགོངས་སྐོར་ཞུས། ཨ་ནི་ཁོ་རང་རྒྱ་ནག་ལ་ཕེབས་རེད། ཏེང་ཞའོ་ཕིང་གིས་ག་རེ་ལབ་ཟེར་ན། རང་བཙན་མིན་པའི་སྐད་ཆ་ག་རེ་བཤད་ནའི་འགྲིག་གི་རེད། Anything except independence can be discussed. རང་བཙན་སྐད་ཆ་བཤད་ན་འགྲིག་མ་རེད། གཞན་དག་གི་སྐད་ཆ་ག་རེ་བཤད་ནའི་འགྲིག་རེད། ཡིན་པའི་ཆ་ནས་བཀའ་མོལ་མང་པོ་ཞིག་ཞུས་ན་གནང་ནས་དེ་ནས་ག་རེ་བྱས་ཟེར་ན་བོད་ལ་ཡ་ག་ཟེར་གཟིགས་སྐོར་སྐུ་ཚབ། Fact Finding Delegation ཟེར་བ་གཟིགས་སྐོར་སྐུ་ཚབ་ཐེངས་བཞི་ཕེབས་པ་རེད། དེ་ནས་གྲོས་མོལ་རྟོག་ཞིབ་ཚོགས་ཆུང་། Exploratory Delegation ཐེངས་གཉིས། 82 84ཕེབས་པ་རེད། ད་འདི་བྱས་རེད་བ། དེའི་སྟེང་ནས་ད་བོད་ནང་ལ་ཡ་རྒྱ་མིས་འཛིན་བཟུང་བྱས་པའི་ང་ཚོ་ད་བོད་པའི་བོད་གཞུང་གི་ལས་བྱེད་རེད། བླ་མ་དགེ་བཤེས་རེད། ད་ནང་བཞིན་གྱི་ཆབ་སྲིད་བཙོན་པ་མང་པོ་ཞིག་ད་ལོ་20བཙོན་ཁང་དུ་ཚང་མ་གློད་གྲོལ་བཏང་ཡ་ལ་སོགས་པ། དེ་ནས་ང་ཚོ་རྒྱ་གར་ནས་ཕར་བོད་ལ་ཡང་གཉེན་འཕྲད་ཕེབས་ཡག་ལ་སོགས་པ་ད་ནང་བཞིན་གྱི་བོད་ནས་ཚུར་རྒྱ་གར་ཡང་གཉེན་འཕྲད་ཕེབས་ཡག་དེ་ནས་ང་ཚོ་དགོན་པ་གྲྭ་ཚང་ནང་ལ་ཡང་བསླབ་པ་སློབ་གཉེར་གནང་ཡག་ད་དཔེར་ན་ཁྱེད་རང་འདྲ་བོ་ཡིན་ན་རྒྱ་གར་ལ་ཡང་ཡོང་རྗེས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་དེ་ནས་འགོ་བཙུགས། ད་དེ་ནས་གལ་ཆེ་ཤོས་དེ་ག་ཟེར་ན་ད་འདི་ཕན་ཚུན་གྱི་འབྲེལ་བ་བཟོས་པ། དེ་ཚང་ང་ཚོས་རང་བཙན་མ་བཟོས་པ་ཡིན་ན་ཟེར་དུས་ཙམ་པ་ལ་ཡ་ང་རང་ཚོ་ངོས་ནས་ང་ཚོའི་ངོས་ནས་ད་རྒྱ་མི་མཉམ་དུ་སྐད་བཤད་དགོས་པ་རག་ན་རང་བཙན་སྐད་བཤད་མེད། དེ་བཞིན་ད་ང་རང་ཚོ་སྲིད་ཇུས་དང་པོ་ནས་གྲ་སྒྲིག་ཡོད་པ། ད་ནང་བཞིན་གྱི་རྒྱ་མིས་ད་ཏེང་ཞའོ་ཕིང་གིས་རང་བཙན་མ་བཟོས་ན་སྐད་བཤད་ན་འགྲིག་ཟེར་དུས་ད་ང་ཚོ་ཕྱོགས་གཉིས་ཀའི་ཐོག་ནས་ད་སྐད་བཤད་ཡ་འདུན་པ་བྱུང་བ་རེད། སྐད་བཤད་ཡ་འདུན་པ་བྱུང་བ་རེད། བཀའ་མོལ་གནང་བ་རེད་བ། དེ་ནས་བཀའ་མོལ་གནང་སྟེ་དེའི་སྐབས་ཀྱི་ད་ག་འདྲ་རྒྱ་ནག་གི་རེ་བ་ཆེ་ཤོས་ག་ཟེར་ན་རྒྱལ་བ་རིན་པོ་ཆེ་ཕར་བོད་ལ་ཡ་ཕེབས་ཡ་གི་རེ་བ་རྒྱབ་དགོས་རེད། དེ་བྱས་པས་ན་ད་ག་ཚད་བོད་ཀྱི་དཀའ་ངལ་དེ་སེལ་གྱི་རེད་བསམ་དགོས་པ་རེད། གནད་དོན་གཅིག་ཆགས་ཡོད། ཡིན་པ་ཡིན་ནའི། རྒྱ་མིའི་ཕྱོགས་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡག་གི་རེ་བ་ཞིག་རྒྱབ་ཀྱི་ཡོད་རེད། བོད་ནང་གི་གནས་སྟངས་དེ་ཡར་རྒྱས་གལ་ཆེན་ཡོད་མ་རེད། དེ་ལྟར་རྣམ་པ་ཚོ་གིས་གཟིགས་པ་ཡིན་ན་1987 88 89 དེ་ནས་89ནས་བཟུང་སྟེ་93བར་གཟིགས་པ་ཡིན་ན་རེད་བ། བོད་ལྷག་པར་དུ་ལྷ་ས་དང་དེའི་ཁུལ་བོད་དབུས་ཁུལ་རེད་བ། དགོན་པ་གྲྭ་ཚང་རེད། ཨ་ནེ་རེད། མི་མང་རེད། ངོ་རྒོལ་300ལྷག་ཙམ་བྱས་པ་རེད། དེ་ག་རེ་བྱས་རྒྱག་པ་ཟེར་ན་བོད་ལ་རྒྱ་མིའི་གི་བཙན་གནོན་འོག་ལ་བོད་པའི་ཆོས་དང་རིག་གཞུང་དེ་ཚོ་ལ་ཡང་རང་དབང་མེད་པའི་རྒྱུ་མཚན་སྐད་ཆ་བྱས་ངོ་རྒོལ་མང་པོ་བརྒྱབ་པ་རེད། དེ་དང་ཕྱོགས་གཅིག་ལ་ཡང་རྒྱལ་བ་རིན་པོ་ཆེ་གིས་དེ་ནས་1987ལོ་ལ་ཡང་དེ་ནས་ཨ་རིའི་གྲོས་ཚོགས་ནང་ལ་ཡང་ཚོགས་ཆུང་བྱུང་བ་རེད། ཚོགས་ཆུང་འདི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཟེར་ཞིག US Human Rights Committee ཨ་རིའི་གྲོས་ཚོགས་ནང་། འདི་ནང་ལ་ཡང་ལ། འདི་ད་ཁོ་ད་ཡག་སོང་། འདི་ད་ཞི་བའི་གྲོས་འཆར་དོན་ཚན་ལྔ། Five Point Peace Plan། དེ་རྣམ་པ་ཚང་མ་བོད་རྒྱ་ཞི་མོལ་བཀའ་མོལ་བྱུང་བ་ནས་ཚང་མ་མགོ་ཚོས་པ་རེད། ད་འགྲེལ་བཤད་མང་པོ་རིང་པོ་མེད་པ་ཅིག་རྣམ་པ་ཚོ་ངོ་སྤྲོད་ཚུལ་བྱས་པ་ཡིན་ན། དེའི་ནང་ལ་ཡང་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ནང་ལ་ཡང་རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་ཡོད་ཟེར་ན་ཞི་བའི་གྲོས་འཆར་དོན་ཚན་ལྔ། Five Point Peace Plan། དེ་ནང་ག་རེ་གསུངས་པ་ཟེར་ན། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་རེད། རེད་བ། དེ་ནས་རྒྱ་མིས་བོད་ལ་བཙན་འཛུལ་བྱས་པའི་རྗེས་ལ་དེ་ནི་བོད་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཆོས་དད་རང་མོས་ཡོད་མ་རེད། ཁོར་ཡུག་གཏོར་བཤིག་བཏང་ཡོད་རེད། རྒྱ་མིའི་མི་འབོར་ཞེ་པོ་ཅིག་བོད་ནང་སླེབས་རྗེས་བོད་དེ་དེ་ནི་རྒྱ་ཡུལ་ལ་འགྱུར་ཡག་གི་ཉེན་ཁ་ཆགས་ཀྱི་འདུག་དེ་ནི་མཐའ་མ་དེ་ལ་ཡ་ཡིན་པའི་ནས་མ་འོངས་པའི་བོད་དཀའ་ངལ་འདི་ཞི་མོལ་ཐོག་ལ་སེལ་གྱི་ཡིན་གསུངས་པ་དེ་རེད། ད་ཚང་མས་ཤེས་ཀྱི་རེད་བ། ང་ཚོ་བོད་ལ་ཡ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། རྒྱ་མིས་བོད་ལ་དང་པོ་ཡོང་དུས་ཙམ་ལ་བོད་ལ་རྒྱ་མི་ཡོད་ཟེར་ན་ཡོད་མ་རེད། ད་བོད་ཀྱི་ས་མཚམས་རེད་བ། བོད་ཀྱི་ས་མཚམས་ད་གང་བྱས་མ་གི་ཁམས་དང་ཨ་མདོ་ཁུལ་གྱི་ད་ས་མཚམས་ཡོད་ན་ང་ཚོ་རྒྱ་མི་ཁ་ཤས་སྔོན་མ་ལོ་མང་པོ་སྔོན་ལ་སླེབས་བསྡད་ཡོད་མ་གཏོགས་བོད་དབུས་ལ་ལྷ་ས་ཁུལ་ལ་རྒྱ་མི་ཡོད་མ་རེད། རྒྱ་མི་ཚང་མ་མེད་ཡོད་མ་རེད། ད་ད་ལྟ་མི་མང་པོ་ཅིག་ཕྱི་དེ་རྒྱ་ནག་བོད་ཕྱིན་བོད་ས་ཁུལ་དུ་རྒྱ་མི་མང་པོ་ཞེ་པོ་ཅིག་འདུག་རེད་བ། ག་པར་ཕྱིན་ནའི་རྒྱ་ཡིག་དེའི་སྐབས་ལ་ཡ་བོད་ལ་ཡ་རྒྱ་སྐད་ཤེས་མཁན་ཡོད་མ་རེད། རྒྱ་ཡིག་ཡོད་མ་རེད། རྒྱ་མི་ཁོ་རང་ཡོད་མ་རེད། རེད་བ། རྒྱ་མིས་བོད་བཙན་འཛུལ་བྱས་ན་རྒྱ་མི་མང་པོ་ཞིག་སླེབས་ཡོད་པ། ཡིན་པའི་ཆ་ནས་ད་རྒྱ་མི་མཉམ་དུ་བཀའ་མོལ་གནང་གི་ཡིན་ཟེར་དེ་རེད། ད་དེ་ནས་Strasbourg Protocol་1988ལོ་ལ་རེད་བ། དེ་ནས་European Parliament ཟེར་ཡུ་རོབ་གྲོས་ཚོགས། ཡུ་རོབ་གྲོས་ཚོགས་ཟེར་ན་ཡུ་རོབ་འདི་ད་དེང་སང་ཡུ་རོབ་རྒྱལ་ཁབ་29ཞིག་ཡོད་རེད་བ། དེའི་སྐབས་ལ་ཡུ་རོབ་རྒྱལ་ཁབ་10 15ཞིག་ཡོད་རེད། དེའི་སྐབས་ལ་ཡུ་རོབ་ཚང་མའི་གི་རྩ་བའི་ཡུ་རོབ་ཀྱི་རྒྱལ་ཁབ་ཚང་མ་རང་བཙན་རེད། དེ་ནས་ཁོ་རང་ཚོ་གི་མཉམ་མཐུན་གྱི་གྲོས་ཚོགས་ཅིག་བཟོས། པར་ལི་མེན་ཊི། དེར་མིང་ལ་European Parliament། དེའི་སྒང་ལ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་རེད་ཟེར་ན་རེད་བ། དེ་ནས་ག་རེ་གསུངས་ཟེར་ཐེངས་དང་པོ། ཐེངས་དང་པོ་ཡོངས་གྲགས། སྔོན་མ་ག་ཚོད་ནས་རྒྱ་མི་མཉམ་དུ་བཀའ་མོལ་གནང་ན་རང་བཙན་སྐད་ཆ་བཤད་མེད་ཟེར་བྱས་པ་དེ་ང་ཚོ་ནང་གི་སྐད་ཆ་རེད། ཁྱབ་བསྒྲགས་བྱས་ཡོད་རེད། ད་ཡོངས་གྲགས་ལ་དེ་ནས་སི་ཊ་ར་སི་བྷག་གི་ཡུ་རོབ་ཀྱི་པར་ལི་མེན་ནང་ལ་ཡོངས་གྲགས་ཀྱི་རྒྱལ་བ་རིན་པོ་ཆེས་གསུངས་ག་ཚོད་ཟེར་ན། ལོ་རྒྱུས་ཐོག་ལ་བོད་དེ་རང་བཙན་རེད། ཡིན་ན་ཡང་མ་འོངས་པ་ལ་ང་ཚོ་རྒྱ་མི་མཉམ་དུ་བསྡད་ཀྱི་ཡིན། རེད་བ། དེ་ནི་བོད་འདི་བོད་ཆོལ་ཁ་གསུམ་གཅིག་ཏུ་རེད་བ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་དེ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཡོད། རེད་བ། བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་ཚང་མ་གཅིག་ཏུ་འདུས་ནས་དེ་འདི་ལ་རང་སྐྱོང་ལྗོངས་གཅིག་དགོས་ཀྱི་རེད། རང་སྐྱོང་ལྗོངས་དེ་ནི་བོད་རྒྱ་ནག་གི་བོད་ཀྱི་ཕྱི་སྲིད་ཡོད་རེད་བ། Foreign Affairs། ཕྱི་རྒྱལ་མཉམ་དུ་འབྲེལ་བ་བྱེད་ཡག་ཡོད་རེད་བ། དེ་རྒྱ་ནག་གཞུང་གིས་ཉར་ན་འགྲིག་གི་རེད། བོད་ཀྱི་སྲུང་སྐྱོབ་ཡོད་རེད་བ། Defense། སྲུང་སྐྱོབ་དེ་རྒྱ་མིས་ཉར་ན་འགྲིག་གི་རེད། དེ་མིན་པའི་གི་གནད་དོན་ཡོངས་རྫོགས་བོད་པའི་ཅིག་ད་འཛིན་སྐྱོང་ཡོད་རེད་བ། བོད་པའི་ ཆོས་རིག་གཞུང་སྐད་ཡིག་ད་ག་ནང་བཞིན་གྱི་ཨ་ནི་ཅིག་གཏེར་ཁ་སྔོག་འདོན་བྱེད་ཡ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་སོགས་པ་ད་གང་བྱས་དེ་ཚང་མ་འཛིན་སྐྱོང་ཚང་མ་བོད་པས་བྱེད་ཀྱི་རེད་ཟེར་བྱས། དེ་ལ་ག་རེ་ང་ཚོས་ག་རེ་བཤད་དགོས་ཟེར་ན་Strasbourg Proposal། Strasbourg གྲོས་འཆར་ཟེར་བ་རེད་བ། ད་འདི་ཐེངས་དང་པོ་ཡོངས་གྲགས་ཐོག་ལ་ཡ་རེད་བ། ང་ཚོ་རྒྱ་གར་བཙན་བྱོལ་སླེབས་ནས་འདི་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་མ་འོངས་པ་ལ་བོད་རང་བཙན་རྩོད་མེད། ནས་ལོ་རྒྱུས་ཐོག་ནས་བོད་རང་བཙན་རེད་ཞེས་པ་ད་འདི་ང་ཚོ་མགོ་ཚོས་དགོས་ད། འདི་ད་ང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་དེ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་དགོས་འདུག་གསུངས་ཡ་དེ་རེད། ཡིན་པའི་ཆ་ནས་རྩ་བའི་རང་བཙན་རྩོད་ཀྱི་ཡོད་མ་རེད། ད་དེ་ཡིས་རྒྱ་མིས་ག་རེ་བཤད་པ་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་ཡག་འདི་ཨ་ནི་ཕྱེད་རང་བཙན་རྣམ་པར་གྱུར་བའི་རང་བཙན་དེ་རང་བཙན་རེད། ཨ་ནི་ལོ་རྒྱུས་ཐོག་ནས་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ལ་ངོས་ལེན་བྱེད་དགོས་རེད་ཟེར་གནང་བ་ཅིག་ད་ནང་བཞིན་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་ཡོད་མ་རེད། ལོ་རྒྱུས་ཐོག་ནས་བྱུང་ཡོད་མ་རེད། མ་འོངས་པ་ཡོད་མ་རེད། དེ་ཨ་ནི་རང་བཙན་ཕྱེད་རང་བཙན་རྣམ་པའི་རང་རེད་ཟེར་ནས་བཤད་བསྡད་ཡོད། ད་ང་ཚོ་རྒྱལ་བ་རིན་པོ་ཆེ་མཉམ་དུ་བཀའ་མོལ་ཞུ་གི་ཡིན། བཀའ་མོལ་དེ་ག་པར་ཞུ་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་སྒེར་གྱི། རྒྱལ་བ་རིན་པོ་ཆེ་སྒེར་གྱི་གནས་བབ་རེད་བ། རྒྱལ་བ་རིན་པོ་ཆེ་ཕར་བོད་ལ་ཕར་ཕེབས་པ་ཡིན་ན་སྔོན་མ་59སྔོན་གྱི་གནས་བབ་དེ་སྤྲད་ཀྱི་ཡིན་ཟེར་བ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པའི་གོ་གནས་སྤྲད་ཀྱི་ཡིན་ཟེར་བ། དེ་ནི་ད་ནང་བཞིན་ཞུ་ན་རྒྱ་ནག་ལ་ཞུ། ནམ་རྒྱུན་བོད་ལ་ཕར་རྒྱ་ནག་ལོག་ཕེབས་ན་རྒྱ་ནག་ལ་ཞུ་དགོས་རེད། བོད་ལ་གཟིགས་སྐོར་ཕེབས་ན་འགྲིག་ད་གང་ཅི་རྒྱ་མིས་ག་རེ་བཤད་པ་ཟེར་ན། བོད་ཀྱི་གནད་དོན་ཡོད་མ་རེད། གནད་དོན་ཡོད་རེད་དེ་ག་ཟེར་ན་རྒྱལ་བ་རིན་པོ་ཆེ་སྒེར་གྱི་གནད་དོན་རེད་ཟེར་ན། Personal status of the Dalai Lama། ཡིན་པའི་ཆ་ནས་ང་ཚོས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་དབང་གི་མ་རེད་པ། ང་ཚོའི་བོད་མི་ང་ཚོས་འཐབ་རྩོད་བྱས་ཏེ་ག་རེ་ཟེར་ན་བོད་མི་ས་ཡ་དྲུག་གི་བདེ་བ་སྒྲུབ་ནས་རེད་པ། བོད་ནང་རང་དབང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཆོས་དད་རང་མོས་ཡོད་མ་རེད། རྒྱ་མིའི་བཙན་གནོན་འོག་ལ་གནས་བསྡད་ཡོད་རེད། དེ་བའི་ཆ་ནས་ང་ཚོས་ག་རེ་བཤད་དགོས་ཟེར་ན་རྒྱལ་བ་རིན་པོ་ཆེ་ཚུར་ནས་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཡ། དེ་ནི་རང་དབང་ལུང་པ་ལ་ཡ་བོད་མི་ས་ཡ་དྲུག་གི་ཚབ་བྱས་བྱས་རང་དབང་ཡོད་པའི་མགྲིན་ཚབ་ཅིག་བྱས་བྱས་དེ་ནི་བོད་ནང་གི་གནས་སྟངས་དེ་ལ་བཤད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་དཀའ་ངལ་གང་ཡང་མེད། རེད་པ། ད་ནང་བཞིན་ང་ཚོ་བཙན་བྱོལ་ཡོད་པའི་བོད་མིའི་སྒྲིག་འཛུགས་འདི་ག་བཙན་བྱོལ་བོད་གཞུང་ཟེར་བ་རེད་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དེ་ག་རེ་ཟེར་ན། ཕྱོགས་གཅིག་ནས་བོད་ནང་ཡོད་པའི་བོད་མི་ས་ཡ་དྲུག་གི་བདེ་བ་སྡུག་བསྔལ་ཡང་ང་ཚོས་མགྲིན་ཚབ་བྱས་ནས་བཤད་ཡ་མ་གཏོགས་ང་ཚོ་བོད་ལ་ཕར་ལོག་རྐུབ་བཀྱག་ཟིན་འདི་ནས་བྱས་གལ་མེད་ཟེར་ནས་གསུངས་ཡོད་རེད་པ། Strasbourg། ད་འདིའི་སྐབས་ལ་ཡང་རྒྱ་མིས་གང་པོ་Strasbourg གི་གྲོས་འཆར་གཞིར་བཞག་པའི་ཐོག་ལ་གྲོས་མོལ་བྱེད་མཁན་སྐུ་ཚབ་བཙུགས་ཟེར་ཡ་ལ་ད་རྒྱ་མིས་འདི་འདྲ་བཤད་ཡོད་རེད་དེ་མཐའ་མ་ཁོ་རང་ཚོ་གིས་ཁོ་རང་ཚོ་བཤད་པ་དེ་ལ་ལག་ལེན་མ་བསྟར་བ་བྱས་ནས་ལྷག་བསྡད་པ་རེད། དེ་ད་འདི་ད་མང་དེའི་རྗེས་ལ་ད་ག་ཅི། Strasbourg གི་གྲོས་འཆར་དེ་དེ་རྗེས་ལ་ཡང་ད་ང་ཚོས་དབུ་མའི་ལམ་བཤད་པ་དབུ་མའི་ལམ། དབུ་མའི་ལམ་ཟེར་ན་ཚང་མ་ཧ་གོ་ར། དབུ་མ་ཟེར་ན་ཚང་མ་ཧ་གོ་ར། དབུ་མ་དབུ་མ་ཟེར་ན་དཀྱིལ་ཟེར་གོ་ར། དེ་ནི་ཨིན་ཇི་ནང་middle ཟེར་ར། middle། middle way ཟེར་ན་ལམ་ཁ་དཀྱིལ་ར། བོད་པས་ཟེར་ན་དབུ་མའི་ལམ། ལམ་ཁ་དཀྱིལ་ར། ལམ་ཁ་དཀྱིལ་ག་རེ། ལམ་ཁ་དཀྱིལ་ཟེར་ན་ག་རེ། ལམ་ཁ་དེ་དཔེར་ན་ཅ་ལག་བཟོས་ན་དཔེར་ན་འདི་མའིག་འདྲ་བྱས་ན་དེ་ཐོག་ཐོག་ཁ་དེ་གང་རེད་བ། འོག་དེ་དམའ་བ་རེད་བ། དཀྱིལ་དེ་ན་དབུ་མ་རེད་བ་དཀྱིལ། དེ་ལྟར་དབུ་མའི་ལམ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་རེད་བ། ཡིན་པ་ཡིན་ནའི་མ་འོངས་པ་ལ་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་བསྡད་ཀྱི་ཡིན། བསྡད་ཀྱི་རེད་དེ། ད་ལྟའི་བོད་ནང་གི་གནས་སྟངས་དེ་ལ་ང་ཚོས་ངོས་ལེན་ཞུ་གི་མེད། རེད་བ། ད་ལྟའི་བོད་ཀྱི་གནས་སྟངས་ག་རེ། ད་མ་རྣམ་པ་མང་ཆེ་བོད་ནས་ཕེབས་རེད་བ། ད་ལྟའི་བོད་ཀྱི་གནས་སྟངས་ག་རེ། ད་ལྟ་བོད་ཀྱི་རེད་བ། དེ་ནི་དཔེར་ན། རྣམ་པ་ཚོ་དཔེར་ན་ཆ་བཞག་ན་ཆབ་སྲིད་ཀྱི་རེད་བ། དགོས་མཁོ་རུ་བྱས་པས་ན་ཁྱེད་རང་ག་ནས་ཡིན་པ། ཁྱོད་ག་ཚད་རེད་བ། ཁྱེད་རང་། རྒྱལ་རོང་རེད་བ། རྒྱལ་ཐང་། རྒྱལ་ཐང་རེད་བ། རྒྱལ་ཐང་། ཁྱེད་རང་། ལི་ཐང་རེད་བ། ཁྱེད་རང་། ལི་ཐང་རེད་བ། ད་འདི་ཨ་མདོ་སུ་རེད། ཨོ་ཁེ། ཁྱེད་རང་ག་བ་རེད། ཨ་མདོ་ག་བ་རེད། ཨ་མདོ་རྔ་པ་རེད་བ། ད་མ་གི་འདི་ཡོད་པས། བླ་བྲང་དེ་འདྲ་ཡོད་པས། བླ་བྲང་བླ་བྲང་བཀྲ་ཤིས་འཁྱིལ་དེ་ཡོད་པས། ཨ་ནི་དབུས་ནས་ཡོད་པས། དབུས་གཙང་། རེད་བ། ད་ད་ལྟ་འདི་རེད། རྣམ་པ་ཚོ་ད་ལྟའི་བོད་ཀྱི་གནས་སྟངས་དེ་ནས་རེད་བ། དེ་ཁྱེད་རང་ཚོ་ཧ་གོ། ཁྱེད་རང་ཚོ་བོད་ནས་ཕེབས་རེད་བ། ད་ལྟའི་བོད་ཀྱི་གནས་སྟངས་ལ་ག་རེ་ཟེར་ན། རྒྱ་མིས་བོད་རང་སྐྱོང་ལྗོངས་གཅིག་བཟོས། རྒྱ་མིས་བོད་ཟེར་དུས་བོད་ཆོལ་ཁ་གསུམ་ཟེར་གྱི་ཡོད་མ་རེད། རྒྱ་མིས་བོད་ཟེར་དུས་བོད་རང་སྐྱོང་ལྗོངས་མ་གཏོགས་ཟེར་གྱི་ཡོད་མ་རེད། རེད་བ། དེ་ནི་བོད་ཀྱི་རང་སྐྱོང་ལྗོངས་ཀྱི་ཕྱི་ལ་ཡོད་པའི་ས་ཁུལ་དེ་ལ་བོད་རིགས་ལབ་ཀྱི་འདུག་བོད་ལབ་ཀྱི་ཡོད་མ་རེད། ད་དེ་བྱེད་དུས་བོད་རང་སྐྱོང་ལྗོངས་བྱས་ནས་རེད་བ། ཨ་ནི་རྒྱ་མིས་གཅིག་བཟོས་ཡོད་རེད། དེའི་ནང་ལ་ཡང་དབུས་གཙང་དང་ཨ་ནི་ཆབ་མདོའི་ས་ཁུལ་འདི་བོད་རང་སྐྱོང་ལྗོངས་ནང་ལ་ཡོད། རེད་བ། ད་དེ་ནས་དཀར་མཛེས་ལྟ་ཅི་རེད་བ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལབ་ཅིག་རྫོང་18་རེད་བ། དེ་ལ་ཨེ་ནི་ཟི་ཁྲོན་ཞིང་ཆེན་འོག་ལ་གཏོགས་ཡོད་རེད་བ། དཔེར་ན་ང་ཚོ་མདོ་སྟོད་རེད་བ། མདོ་སྟོད་ཁམས་འདྲ་པོ་ཆ་བཞག་ན་མདོ་སྟོད་ཡིན་ན་རེད་བ། ཨེ་ནི་དེ་ན་ཆབ་མདོ་ཁུལ། དཀར་མཛེས་རྫོང་18། བདེ་ཆེན་བོད་རིགས་རང་སྐྱོང་ཁུལ། སྨི་ལི་རང་སྐྱོང་རྫོང་རེད་བ། ཨེ་ནི་དེ་ཚང་མ་ལ་ཡ་ཁམས་ཟེར་བ་ང་ཚོ་མདོ་ཁམས། མདོ་ཁམས། ད་མདོ་ཁམས་འདི་གཅིག་འདུག་གས། གཅིག་མི་འདུག་ཨ། ཆབ་མདོ་ཁུལ་འདི་ག་པར་གཏོགས་འདུག་བོད་རང་སྐྱོང་ལྗོངས་གཏོགས་ཡོད་རེད་བ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདི་ཟི་ཁྲོན་འོག་ལ་གཏོགས་ཡོད་རེད་བ། དེ་ནི་བདེ་ཆེན་རང་སྐྱོང་ཁུལ་དཔེར་ན་རྒྱལ་ཐང་དང་རེད་བ། ཀོང་ཙེ་རེད་བ། དེ་ཚང་དེ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་མིང་བཏགས་ནས་ཡུན་ནན། རྒྱ་མིའི་ཞིང་ཆེན་ཡུན་ནན་ནང་གཏོགས་ཡོད་རེད་བ། ཨེ་ནི་ད་ལྟ་ཡང་བསྐྱར་སྨི་ལི། སྨི་ལི་འདི་མ་གི་འབའ་པ་དང་ལི་ཐང་འཁྲིས་ད་འདི་ཡོད་འདི་ས་ཆ། སྨི་ལི་འདི་ག་རེ་ཡང་བསྐྱར་སྨི་ལི་བོད་རིགས་རང་སྐྱོང་རྫོང་ད་མེད་པ། ཡང་ཟི་ཁྲོན་ཞིང་ཆེན་ལ་ཟེར། དེ་ཚོ་ཁམས་འདི་ག་ཚོད་ཁམས་འདི་མང་པོ་ཅིག་ལ་ཁ་བྲལ་ང་ཚོ་བཤད་བྱས་པ། ཁ་བྲལ་བཏང་ནས་འཛིན་སྐྱོང་བྱས་པ། Divide and rule ཟེར་བྱས་པ་འདི། ཨེ་ནི་ཁ་བྲལ་དང་འཛིན་སྐྱོང་བྱས་བྱས་པ་འདི་རྒྱ་མི་འདི་བྱས་པ་ཁམས་བྱས་རེད་བ། ད་མདོ་སྨད་ཆ་བཞག་ཨ་མདོ། ཨ་མདོ་ལ་ཆ་བཞག་པ་ཡིན་ན་མཚོ་སྔོན་བོད་རིགས་རང་སྐྱོང་མང་པོ་ཡོད་རེད་བ། མཚོ་སྔོན་ཞིང་ཆེན་གཅིག་ལྟར་བ། ཤིང་ཧའེ་པྲོ་ཝིན་སི། ཤིང་ཧའེ་པྲོ་ཝིན་སི་ནང་ལ་མངའ་སྡེའི་ནང་ལ་ག་རེ་ཡོད་རེད་ཟེར་ན། ཡང་བསྐྱར་མཚོ་བྱང་མཚོ་ལྷོ་མཚོ་ནུབ་མཚོ་ཤར་ཟེར་ལབ་ནས་རང་སྐྱོང་བོད་རིགས་རང་སྐྱོང་ཁུལ་མིང་བཏགས་འདུག་བ། དེ་ནང་ལ་ཡང་མདོ་སྨད་ཀྱི་ས་ཆ་མང་ཆེ་ཅིག་ཨེ་ནི་ཤིང་ཧའེ་མཚོ་སྔོན་ཞིང་ཆེན་ནང་ཡོད་རེད་བ། ད་དེ་ནས་དཔེར་ན་ཆ་བཞག་ན་ད་ལྟ་སུ་ཨ་མདོ་རྔ་པ་ལ་སོགས་ཨ། ཨ་མདོ་རྔ་པ་ལ་ཆ་བཞག་ན། ཨ་མདོ་རྔ་པ་དེ་རྒྱ་མི་ག་རེ་ཟེར་ན། རྔ་པ་ཅང་ཨོ་ཊོ་ནོ་མ་སི། རྔ་པ་ཅང་བོད་རིགས་རང་སྐྱོང་ཁུལ་ད་ནི་ག་པར་ཡོད་རེད། ཟི་ཁྲོན་ཞིང་ཆེན་ནང་གཏོགས་འདུག་བ། མཚོ་སྔོན་ནང་མི་འདུག་བ། ད་ད་ནང་བཞིན་གྱི་ང་ཚོའི་ཨ་མདོ་དཔེར་ན་ད་བླ་བྲང་བཀྲ་ཤིས་འཁྱིལ་ལ་སོགས་པ་རེད་བ། བླ་བྲང་བཀྲ་ཤིས་འཁྱིལ་སོགས་པ་དེ་ཚོ་ག་རེ་ཟེར་ན། Gannan Tibetan Autonomous Prefecture། ཀ་ནན་བོད་རིགས་རང་སྐྱོང་ཁུལ་མིང་བཏགས་བྱས་རེད་བ། ག་པར་ཡོད་རེད་ཟེར་ན། ཀན་སུའུ་ཞིང་ཆེན་ནང་རེད། རེད་བ། དེ་ད་ནང་བཞིན་གྱི་ཨ་མདོ་དཔའ་རིས། ཁྱེད་ཀྱིས་ང་ཚོ་བྱས་ཤག་ཨ་མདོ་ཤར་བ་ཨ་མདོ་དཔའ་རིས། ཨ་མདོ་དཔའ་རིས་ཡོད་པས། ཨ་མདོ་དཔའ་རིས་རེད་བ། ཨ་མདོ་དཔའ་རིས་དེ་ག་པར་ཟེར་ན། ཨ་མདོ་དཔའ་རིས་དེ་ཡང་བསྐྱར། ཨ་མདོ་དཔའ་རིས་མཚོ་སྔོན་ཞིང་ཆེན་ནང་ལ་ཡོད་མ་རེད། དེ་ཀ་ནན་བོད་རིགས་རང་སྐྱོང་ཁུལ་ནང་ལ་ཡོད་མ་རེད། ཀན་སུའུ་ཞིང་ཆེན་གྱི་རྫོང་གཅིག་མིང་བཏགས་ཤག་ར། རྫོང་གཅིག་དེ་འདྲ་དཔེར་ན་མདོ་སྨད་རུ་ཆ་བཞག་ན་གཅིག་གྱུར་འདུག་གས། མི་འདུག་ཨ། ཁ་བྲལ་བཏང་འདུག་ཨ། དེ་ཙང་བོད་ཆོལ་ཁ་གསུམ་འདི་ཁ་བྲལ་བཏང་འདུག་ཨ། བོད་རང་སྐྱོང་ལྗོངས། རང་སྐྱོང་ཁུལ། རང་སྐྱོང་རྫོང་ཁ་བྲལ་བཏང་འདུག་ཨ། འདི་ད་ལྟའི་གནས་སྟངས་རེད། ཨ་ནི་དེ་འདྲའི་གི་བོད་ཀྱི་ས་ཆ་དེ་ང་ཚོ་བོད་ཀྱི་ས་ཆ་བལྟས་ན་ལས་སླ་པོ་འདུག་ཨ། ལས་སླ་པོ་རེད། ང་ཚོ་བོད་འདི་གངས་རི་ར་བས་བསྐོར་བའི་ཞིང་ཁམས་ལབ་དུས་ཙམ་པ་ལ་འདུག་སེ་བལྟས་པ་ས་ཁྲ་བལྟས་པ་ན་བོད་ཀྱི་ས་ཆ་འདུག་ཨ། བོད་ཀྱི་ས་ཆ་ཚང་མ་ལ་ཡ་གངས་རིས་བསྐོར་ཡོད། བོད་ཀྱི་ས་ཆ། བོད་ཀྱི་བོད་མི་རིགས་གཅིག་པ། བོད་པའི་ལོ་རྒྱུས། བོད་པའི་སྐད། བོད་པའི་ཆོས་ཚང་མ་ང་ཚོ་གཅིག་པ། སྐད་ཏོག་ཙམ་བཏང་བཏང་ཡོད་ར། ཨ་མདོ་ཌའི་ལེག་ཊི་ཟེར་དུས་ནི་ཁམས་དང་གཅིག་དབུས་གཙང་དང་། དེ་ནས་དབུས་གཙང་དང་ཆ་བཞག་ན་སྟོད་པ་དང་མངའ་རིས་དང་ད་དེ་སྐད་འདྲ་མ་འདྲ་18་འདུག་བ། ཡིན་པ་ཡིན་ནའི་ང་ཚོའི་སྐད་ཀྱི་འབྱུང་ཁུངས་དེ་ག་རེ་ཟེར་ན་བོད་སྐད་རེད་བ། ང་ཚོ་བོད་སྐད་ཤེས་མཁན་གཅིག་དང་བོད་པའི་གི་ཧ་གོ་ཚང་མ་ཤེས་ཀྱི་རེད། ག་རེ་བྱས་ནས་ང་ཚོ་སྐད་གདངས་འདྲ་མ་འདྲ་ཡོད་ཟེར་ན། བོད་འདི་རི་ལུང་མང་པོ་ཡོད་པའི་རྒྱལ་ཁབ་ཡིན་པའི་ཆ་ནས། དེ་ནི་ནམ་རྒྱུན་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་མེད་པའི་ཐོག་ནས་འགྲོ་ཡག་ཁག་པོ་ཡོད་པའི་ཆ་ནས། དེ་ནི་ལུང་པ་སོ་སོ་སྐད་འདྲ་མ་འདྲ་རྒྱབ་བསྡད་ཡོད་རེད་བ། རྩ་བའི་བོད་ཡིག་ཤེས་དགོས་ན་ཚང་མས་ཤེས་ཡག་བོད་པའི་རིག་གཞུང་། བོད་པའི་ལོ་རྒྱུས། བོད་པའི་ད་ང་ཚོ་བོད་རིགས་དེ་ག་ནས་བྱུང་བ་རེད་ཟེར་ན། ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་མ་ནས་བྱུང་སོང་ལབ་པ་ར། ད་དེ་མིཐ་རེད་ལ། སའིན་ཊི་ཕིག་ད་མ་རེད། མིཐ་རེད། ཡིན་ནའི་རྒྱལ་ཁབ་དང་མི་རིགས་སོ་སོའི་སྐད་བཤད་པའི་སྒང་ལ་ངའི་མི་རྒྱུད་འདི་དཔེར་ན་རྒྱ་མི་ཡིན་ན་ཁོ་ཚོ་ལྷ་ཡི་ལོ་ཚོད་བྱུང་བ་རེད་ལ། དཔེར་ན་ཇ་པན་ཡིན་ན་ལྷ་ནས་བྱུང་བ་རེད་ལ། ཡིན་ནའི་ང་ཚོ་རྒྱ་མི་རྒྱ་རིགས་ཡིན་ན་རེད་བ། ང་ཚོ་ལྷ་ནས་ང་ཚོ་ལྷ་ནས་སྐྱེས་ཀྱི་རེད། ལྷ་ནས་སྐྱེས་པའི་མི་རིགས་རེད་ལབ་ན་གབ་ཏོག་ཁ་པོ་རེད་བ། ཡིན་ནའི་ང་ཚོ་སྤོབས་པ་ཡོད་རེད་བ། སྤྲེའུ་དང་སྲིན་མོ་བྲག་སྲིན་མའི་རྒྱུད་པ་ཡིན་ལབ་ན་ང་ཚོ་སྤོབས་པ་ཡོད་རེད། དངོས་གནས་བྱས་ན་ད་སྤྲེའུ་དང་སྲིན་མོའི་རྒྱུད་པ་རེད་བ། ཡིན་ནའི་ང་ཚོ་བོད་པ་འདི་ལྷ་ག་ཟེར་རེད། སྤྲེའུ་དང་རེད་བ། བྲག་སྲིན་མ་སྲིན་མོའི་རྒྱུད་པ་ཡིན་ལབ་ན་ང་ཚོ་བོད་པ་ཚང་མ་སྤོབས་པ་ཡོད། ག་ཅི་ནས་ང་ཚོ་ཨ་ནི་ཁ་ཅིག་ག་ས་སྤྲེའུ་དང་ བྲག་སྲིན་མོ་ནས་སྐྱེས་པའི་མི་རྒྱུད་ཡིན་ཟེར་ལབ་ཀྱི་རེད་བ། ང་ཚོ་རྒྱ་མི་བཤད་སྟངས་ཁག་ཁག་རེད་བ། ཚང་མ་ང་ཚོ་བོད་མི་ཚང་མ་བཤད་ཡ་བྱེད་པ། དེའི་དཔེ་ཆ་ནས་བོད་ཀྱི་ས་ཁུལ། འཛམ་གླིང་ཆགས་སྟངས་དཔེར་ན་ཇོ་གྲ་ཕི་གི་ད་བལྟས་པ་ཡིན་ན་རེད་བ། ང་ཚོ་བོད་པ་ཚང་མ་གཅིག་གྱུར་རེད་བ། འཛམ་གླིང་ཆགས་སྟངས་ཀྱི་ད་ས་ཆའི་ཆགས་སྟངས་རེད། མི་རིགས་རེད། སྐད་ཡིག་རེད། གོམས་གཤིས་རེད། ལོ་རྒྱུས་རེད། ཚང་མ་གཅིག་པ་ཆགས་རེད་བ། ཡིན་པ་ཡིན་ནའི། རྒྱ་མིས་ག་རེ་བཏང་བཞག་འདུག་བ། རྒྱ་མིའི་རྩ་ཁྲིམས་དང་ཁྲིམས་ནང་ག་རེ་ཟེར་ན། གྲངས་ཉུང་མི་རིགས་ལ་རང་སྐྱོང་གི་ཐོབ་ཐང་ཡོད་ལབ། གྲངས་ཉུང་མི་རིགས་ག་ཚོད་ཡོད་རེད་རྒྱ་ནག་ལ། 55། རྒྱ་ནག་གྲངས་ཉུང་མི་རིགས་55། མི་རིགས་56ཟེར་བ་རེད་བ། གྲངས་ཉུང་56ནང་ལ་རེད་བ། ཁྱེད་ཚོ་ཨ་མདོ་རྔ་པ་ཡིན་ནའི་བོད་རིགས་ཡིན་ནའི་རེད། རྒྱལ་ཐང་ལ་ཡོད་པའི་བོད་རིགས་ཡིན་པའི་ནའི་རེད། སྟོད་མངའ་རིས་སྐོར་གསུམ་ལ་ཡོད་པའི་བོད་རིགས་ཡིན་པའི་ནའི་རེད། མ་གི་དཔེ་ལྟ་ཨ་མདོ་ཤར་པ་དང་ཨ་ནི་མ་གི་རྔ་པ་འདི་ཚང་མ་ཡིན་ནའི་རེད། ང་ཚོ་བོད་རིགས་གཅིག་པ་རེད་བ། རྒྱ་མི་ག་རེ་ཟེར་ན་བོད་རིགས་རེད་བ། གྲངས་ཉུང་མི་རིགས་ནང་ལ་བོད་རིགས་གཅིག་བརྩི་བ་རེད་བ། ཨ་ནི་བོད་མི་རིགས་གྲངས་ཉུང་མི་རིགས་ལ་ཡ་རང་སྐྱོང་གི་ཐོབ་ཐང་ཡོད་ཟེར་བ། དེ་ན་ང་ཚོ་བོད་རིགས་ཚང་མ་ལ་ཡ་རང་སྐྱོང་གི་ཐོབ་ཐང་ཡོད་རེད་བ། རྒྱ་མི་ལག་ལེན་མ་བསྟར་བ་དེ་རང་སྐྱོང་ཐོབ་ཐང་ཡོད་རེད་བ། དེ་ཙང་ང་ཚོ་ག་རེ་བཤད་པ་ཟེར་ན། རང་བཙན་ལོ་རྒྱུས་ཐོག་ནས་བོད་རང་བཙན་རེད། ཡིན་ནའི་རང་བཙན་རྩོད་ཀྱི་མེད་རེད་བ། ད་ལྟའི་གནས་བབ། ད་ལྟའི་གནས་བབ་ཅིག་རེད་བ། ངོས་ལེན་མེད། ད་ལྟའི་གནས་བབ་ག་རེ། ཁ་བྲལ་བཏང་ནས་འཛིན་སྐྱོང་བྱས་པ། དེ་འདྲའི་བྱས་པའི་གི་འཛིན་སྐྱོང་བྱས་པའི་གི་བོད་མི་རིགས་དེ་ལ་རེད་བ། བོད་པའི་གི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་བེད་སྤྱོད་བཏང་ཡ་མེད་པ། བོད་པའི་ཁོར་ཡུག་ལ་གཏོར་བཤིག་བཏང་བ། རང་བྱུང་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། ང་ཚོ་བེད་སྤྱོད་བཏང་ཡ་ཡ་ཨ་ནི་རང་དབང་མེད་པ། རེད་བ། བོད་ནང་ལ་ཡ་དུས་ཆེན་ཨ་ནི་ག་རེ་ཟེར་རེད། སྙིགས་རོ་གཡུག་ཡག་གི་རྒྱ་མིས་བེད་སྤྱོད་བཏང་གི་ཡོད་པ། རེད་བ། ཨ་ནི་བོད་པའི་གི་གཏེར་ཁ་སྔོག་འདོན་བྱས་ནས་མར་རྒྱ་ནག་ལ་དབོར་ཡག་བོད་པའི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་བོད་མི་རིགས་ཀྱི་ངོ་བོ་མཚོན་ཡག་རེད་བ། Tibetan identity ངོ་བོ་མཚོན་ཡག་དེ་རྒྱ་མིས་གཏོར་བཤིག་བཏང་གི་ཡོད་པ། ད་དེ་ད་ལྟའི་བོད་ཀྱི་གནས་སྟངས། ཤེས་སོང་ཨ། དེ་ཙང་རང་བཙན་རྩོད་ཀྱི་མེད། ད་ལྟའི་བོད་ཀྱི་གནས་སྟངས་དེ་ནི་ངོས་ལེན་བྱེད་ཀྱི་མེད། དེ་མེད་དཀྱིལ་དེ་འདྲ་ཞིག་དགོས་པ་ཟེར། དེ་དཀྱིལ་དགོས་ན་ཁྱོད་ཚོ་ག་རེ་དགོས་པ། དཀྱིལ་མི་ཌལ་རེད་བ། དཀྱིལ་དེ་ག་རེ་ཟེར་ན། དེ་ག་རེ་ཟེར་ན། བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་བོད་ཆོལ་ཁ་གསུམ་ཡོངས་རྫོགས་དེ་ནི་གཅིག་སྒྲིལ་གྱི་དེ་ནི་རང་སྐྱོང་ལྗོངས་གཅིག་བཟོ་དགོས་རེད། རེད་བ། དེ་ནི་རང་སྐྱོང་ལྗོངས་འདི་ལ་བོད་མི་རིགས་ཀྱི་གལ་ཆེན་པོ་བརྩི་ཡག་གི་རེད་བ། བོད་པའི་གི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་གཏེར་ཁ་ཨ་ནི་ད་ག་ནང་བཞིན་ཚང་མ་བོད་ཡིག་བེད་སྤྱོད་བཏང་ཡག་འདི་བོད་མི་མང་གི་དབང་ཆ་དགོས་རེད། རྒྱ་མི་ལ་དགོས་རེད་བ། ཁྱོད་ཚོ་རང་སྐྱོང་སྤྲད་ཟེར་དུས་འདི་དགོས། འདི་ལ་བ། དེ་ལྟ་དེ་ལ་ག་ཟེར་ན། དབུ་མའི་ལམ། དབུ་མའི་དེ་ལ་ག་ཟེར་བ་རེད། དབུ་མའི་ལམ། འདི་ང་ཚོ་བོད་པ་ཚང་མ་འདོད་པ་ཡོད་རེད་བ། མ་འོངས་པ་ལ་ཡ། ད་ག་ཚད་ནས་རང་བཙན་མ་རག་པའི་ནས་ང་ཚོ་བོད་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཡ་རེད་བ། ང་ཚོ་བོད་རིགས་ཚང་མ་གཅིག་གྱུར་ཐོག་གནས་ཐུབ་ཡ་དེ་ང་ཚོའི་དབུ་མའི་ལམ་ཟེར་བ། དེ་ད་དབུ་མའི་ལམ་དེ་རག་ཡ་ལ་ཡ། ང་ཚོ་དམག་རྒྱག་གི་ཡིན། ང་ཚོ་འཐབ་རྩོད་བྱེད་ཀྱི་ཡིན་ཟེར་ལབ་མ། དབུ་མའི་ལམ་རག་ཡ་ལ་ང་ཚོ་འཚེ་མེད་ཞི་བའི་ལམ་གཞི་ལ་བཞག་པའི་ཐོག་ནས་དེ་རྒྱ་མི་མཉམ་དུ་འཐབ་རྩོད་བྱེད་ཀྱི་ཡིན། འཚེ་མེད་ཞི་བའི་ལམ་གཞི་ལ་བཞག་པ་ཡིན་ན་ང་ཚོ་དམག་རྒྱག་ཡ་ཡོད་མ་རེད་བ། དམག་རྒྱག་ཡ་མེད་ན་ག་རེ་དགོས་རེད། ང་ཚོ་རྒྱབ་སྐྱོར་དགོས་རེད་བ། རྒྱབ་སྐྱོར་སུའི་རྒྱབ་སྐྱོར་དགོས་རེད། རྒྱལ་སྤྱིའི་དགོས་རེད་བ། གཞུང་། མི་མང་། གྲོས་ཚོགས་རེད་བ། དེ་བོད་ནང་ཡོད་པའི་བོད་མི་མང་བཙན་བྱོལ་བའི་བོད་མི་ཚང་མའི་རྒྱབ་སྐྱོར་ཡོད་པ་ཡིན་ན་དེ་ང་ཚོ་འདི་དབུ་མའི་ལམ་གྱི་འཚེ་མེད་ཞི་བའི་ལམ་གཞི་ལ་བཞག་པའི་ཐོག་ནས་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་རེད་བ། བོད་དཀའ་ངལ་སེལ་ཡ་དེ་རེད། དེ་ཡིན་པ་ཡིན་ན་དེ་རྒྱ་མི་མཉམ་དུ་སྐད་ཆ་བཤད་དགོས་རེད་བ། དེ་ན་ད་ཅི་བཤད་པ་ནང་བཞིན་1983ནས་89ནས་93བར་དུ་ང་ཚོ་རྒྱ་ནག་མཉམ་དུ་འབྲེལ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གཟིགས་སྐོར་སྐུ་ཚབ་བཏང་གནང་ཡོད་རེད། དེ་ནས་ཞི་མོལ་བྱེད་མཁན་ག་ཟེར་ད་ཨེགས་པི་ལོ་ར་ཊོ་རི་ཟེར་བ། ཚོད་ལྟ་བྱེད་མཁན་སྐུ་ཚབ་བཏོན་ཡོད་རེད། མང་པོ་བྱུང་ཡོད་རེད། རྒྱ་ནག་གཞུང་གི་གཞུང་ཚབ་མཉམ་དུ་རྒྱལ་བ་རིན་པོ་ཆེ་ཐད་ཀར་འབྲེལ་བ་ཡོད་རེད། ཡིན་ནའི་1993ནས་བྱས་རྗེས་འདི་འབྲེལ་བ་ཆད་པ་རེད། རྒྱ་ནག་གཞུང་གི་སྲིད་ཇུས་འདི་ལས་འགྱུར་བ་ཅིག་བཏང་བ་རེད། དེ་ང་ཚང་མས་ཧ་གོ་རེད་བ། ཕྱོགས་གཅིག་ལ་ཡ་བོད་ནང་ལ་ཡ་ད་རྒྱ་མིས་གདུག་རྩུབ་མནར་གཅོད་བཏང་ནས་རེད་བ། ངོ་རྒོལ་ངས་300ལ་སོགས་300རྒྱབ་ཀྱི་ཡོད་རེད། དེ་ལ་རྒྱ་མིས་གདུག་རྩུབ་མནར་གཅོད་བཏང་གི་ཡོད་རེད། བསད་ཀྱི་ཡོད་རེད། བཙོན་ཁང་བཙུགས་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་དེ་ནི་སོ་བིད་ཡུ་ནི་ཡན་ཟེར་བ། དེང་སང་ང་ཚོ་ཨུ་རུ་སུ་ཟེར་བ། སྔོན་མ་སོ་བིད་ཡུ་ནི་ཡན་སུའུ་ལེན་ལ་ད། སོ་བིད་ཡུ་ནི་ཡན་ཟེར་མཁན་དེ་རྒྱལ་ཁབ་15མཉམ་མཐུན་བྱས་པའི་གི་སོ་བིད་ཡུ་ནི་ཡན་ཟེར་དེ་འཐོར་བ་རེད། དེ་དམར་ཤོག་རེད་བ། དམར་པོའི་རྒྱལ་ཁབ་དེ་འཐོར་ནས་ད་རྒྱལ་ཁབ་15ཆགས་སོང་། རེད་བ། དེ་ནང་བཞིན་རྒྱ་ནག་ལ་ཡ། རྒྱ་ནག་གནམ་བདེ་སྒོ་མོ་ལ། Tiananmen Square ཟེར་བ། གནམ་བདེ་སྒོ་མོ་ལ་རྒྱ་ནག་སློབ་ཕྲུག་ཚོ་གིས་རྒྱ་ནག་ལ་ཡ་དམངས་གཙོ་དགོས་འདུག་ཅེས་ངོ་རྒོལ་བརྒྱབ་ནས་རྒྱ་ནག་སློབ་ཕྲུག་ཁྲི་ཕྲག་མང་པོ་གིས་ད་ རྩིས་ཁྲ་འབུམ་ཕྲག་མང་པོ་ངོ་རྒོལ་བརྒྱབ། དེ་ལས་རྒྱ་མིས་དྲག་གནོན་བྱས་ནས་དེ་མེད་པ་བཟོས་རེད་བ། དེ་ནང་བཞིན་1989ལོ་ལ་རྒྱལ་བ་རིན་པོ་ཆེ་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ཞུས་ནས་ད་བོད་ཅིག་འཛམ་གླིང་ནང་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཞེ་དྲག་གི་ཆེན་པོ་ཆགས་པ། ད་དེ་འདྲ་ཡིན་དུས་ཙམ་པ་རྒྱ་མི་ཞེད་ད་གལ་སྲིད་ང་ཚོ་རྒྱ་མི་བོད་པ་མཉམ་དུ་ག་རེ་ད་ཞི་མོལ་བྱས་དེ་འདྲ་བྱས་པ་ནི་རྒྱ་ནག་དེ་ཨ་ནི་སོ་བེད་ཡུ་ནི་ཡན་ནང་བཞིན་འཐོར་ཡག་གི་ཉེན་ཁ་མཐོང་བྱས་རེད་བ། ཨ་ནི་ཁོ་ཚོས་བོད་ལ་ཡ་ཟིན་པའི་སྲིད་བྱུས་དེ་མཁྲེགས་སུ་མཁྲེགས་སུ་བཏང་ནས་རེད་བ། མཁྲེགས་སུ་བཏང་ནས་ཨ་ནི་ཅིག་ག་ས་རྒྱལ་བ་རིན་པོ་ཆེ་མཉམ་དུ་ཐད་ཀར་འབྲེལ་བ་གནང་ཡག་རེད་བ། འདི་ག་ས་རེད། ཆད། དེ་ཆད་བྱས། དེ་ནི་ད་ནང་བཞིན་རེད་བ། བོད་ལ་ཡ་1989ལོ་ལ་ཡ་ད་ལྷ་སར་ངོ་རྒོལ་མང་པོ་ཞིག་བརྒྱབ་ནས་དེ་ནི་བོད་ལ་མར་ཤལ་ལོ། དམག་གི་ཁྲིམས་དང་རང་martial law for the first time། ལོ་རྒྱུས་ནང་ལ་ཡ་ལྷ་ས་ལ་ཡ་བོད་རྒྱལ་ས་ལྷ་ས་ལ་ཡ་དམག་ཁྲིམས་བསྡམས་པ་ཐེངས་དང་པོ་རེད་བ། དེ་ནི་1989ལ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡ་ལ་སོགས་པ་དེ་དེ་འདྲའི་གི་གནས་ཚུལ་མང་པོ་བྱུང་། དེ་ལ་ཨིན་ཊར་ནེ་ཤ་ནལ་རྒྱ་ནག་ནང་གི་གནས་ཚུལ་བོད་ནང་གི་གནས་ཚུལ། རྒྱལ་སྤྱིའི་ནང་གནས་ཚུལ་མང་པོ་ཅིག་ལ་བལྟས་ཚེ་རྒྱ་མི་གིས་བོད་ཐོག་ཟིན་པའི་སྲིད་བྱུས་དེ་ཞེ་པོ་མཁྲེགས་སུ་བཏང་བཞག་པ། དེ་བྱས་པ་ཡིན་པས་ནས་འབྲེལ་བ་ཆད་པ་ཡིན་ནས་ད་རྒྱལ་བ་རིན་པོ་ཆེ་གིས་རྒྱ་མི་མཉམ་དུ་ལ་ཡ་ང་ཚོའི་ངོས་ནས་མ་འགྱོད་འགྱོད་པ་མེད་པ་བྱས་ད་ཅིག་བེད་སྤྱོད་བཏང་ན་མེས་ཚིག་མེ་གཏུབ། མེས་ཚིག་པ་ཡིན་ནས་ད་དུང་མེ་ལ་གཏུབ་བྱས་རེད་བ། དེ་ནི་ང་རང་ཚོ་ཇོ་མ་ང་ཚོའི་ནོར་བཞག་ཟེར་ཡ་མེད་པ་བྱས། འགན་དེ་ང་རང་ཚོ་ལ་ཡ་མེད་པ་ཅིག་བཟོ་ཡ་ལ་ཐབས་ཤེས་བྱས་བྱས་པ། དེ་རྒྱ་མི་མཉམ་དུ་ཞི་མོལ་གནང་ཡ་བྱས་པ་རེད། དེ་ལྟར་2002ལ་དེ་ནི་རྒྱ་ནག་དང་དེ་ནི་རྒྱལ་བ་རིན་པོ་ཆེ་གི་བར་དུ་གི་དེ་ནི་སྐུ་ཚབ་དེ་འབྲེལ་བ་སླར་གསོ་བྱུང་། འབྲེལ་བ་སླར་གསོ་བྱུང་ནས་2002ནས་2008བར་དུ་རེད་བ། དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཐེངས་བརྒྱད་ཕེབས། ད་འདི་བརྗོད་གཞི་ག་རེ། རྒྱ་མི་མཉམ་དུ་སྐད་བཤད། རྒྱ་མིས་ག་རེ་ཟེར་ན། བོད་ཀྱི་གནད་དོན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གནད་དོན་དེ་ཡོད་མ་རེད། ང་ཚོས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་གནད་དོན་ཡོད་མ་རེད། བོད་མི་ས་ཡ་དྲུག་གི་གནད་དོན་རེད། རེད་བ། ཁྱེད་རང་ཚོ་བོད་ལ་ཡ་བོད་མི་ས་ཡ་དྲུག་འདི་དགའ་པོ་དང་སྐྱིད་པོ་ཁོ་ཚོ་ཡོད་པ་ཡིན་ན་ཨེ་ནི་ང་ཚོ་བཙན་བྱོལ་ཡོད་པའི་བོད་མི་ཚོ་བཤད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཡིན་པས་ན་བོད་ནང་ལ་ཡོད་པའི་བོད་མི་ཚོ་རྒྱ་མིའི་གི་མནར་གཅོད་འོག་ལ་ཡོད་རེད། རྒྱ་མིའི་གདུག་རྩུབ་འོག་ལ་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། དེ་ལྟར་ཁོ་བོད་ལ་ཡོད་པའི་བོད་པ་ཚོ་སྐྱིད་པོ་བྱུང་ན་ང་ཚོ་གས་འགྲིག་འདུག་ཟེར་ན་འདི་ཡོད་མ་རེད། ཡིན་པའི་ཆ་ནས་ང་ཚོས་རང་བཙན་རྩོད་ཀྱི་མེད། ཡིན་པས་ནས་བོད་ཀྱི་ས་ཁུལ་ཡོངས་རྫོགས་གཅིག་གྱུར་བཟོས་ནས་དེ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་བཟོ་དགོས་རེད། གཅིག་གཉིས་པ་རེད་བ། དེ་ནས་གཉིས་པ་དེ་དེ་ལ་ཡ་ད་ནི་ངས་ཞུ་བ་ཡིན་ཞེས། དེ་དང་གཉིས་པ་སི་ཊ་ར་སི་བྷག་པོ་རོ་པོ་ཟལ་ནང་སྐད་ཆ་ག་རེ་བཤད་པ་ཟེར་ན། དེ་ནི་བོད་ཆོལ་ཁ་གསུམ་བཤད་པ། བོད་ཆོལ་ཁ་གསུམ་ལོ་རྒྱུས་སྟེང་བོད་ཆོལ་ཁ་གསུམ་བཤད་པ། རྒྱ་མིའི་ཡིག་ཆའི་ནང་བོད་ཆོལ་ཁ་གསུམ་ཡོད་རེད། ཡོད་མ་རེད། རྒྱ་མིའི་ཡིག་ཆའི་ནང་ག་རེ་བོད་རིགས་ཡོད། གྲངས་ཉུང་མི་རིགས་55ཡོད། འདི་ནང་གི་བོད་རིགས་གཅིག་རེད་བ། དེ་ལྟར་ད་ང་ཚོས་ག་རེ་བཤད་པ་ཟེར་ན། ང་ཚོ་ལོ་རྒྱུས་ཐོག་བཤད་པ་ན་རྒྱ་མིས་ད་དྲ་མ་ལ་མང་པོ་བཤད་པ་རེད་བ། རྒྱ་མིའི་གི་རྩ་ཁྲིམས་དང་བཅའ་ཁྲིམས། ཁྱེད་རང་རྒྱ་མིའི་རྩ་ཁྲིམས་ཀློག་མྱོང་ངས། རྒྱ་མིའི་རྒྱ་ནག་གི Constitution of People's Republic of China། དབྱིན་ཇི་རྒྱ་ཡིག་བོད་ཡིག་དེ་ཚོ་ཀློག་དགོས་རེད་གོ། དེ་ཚོ་ཀློག་ན་དཔེ་ཡག་པོ་རེད། དེ་ནས་ལག་ལེན་བསྟར་སོང་ན་ལག་ལེན་བསྟར་གི་ཡོད་མ་རེད་བ། ད་ནང་བཞིན་དེ་ནས་མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས་ལ་ཡང་ཁྲིམས་བརྗོད་རེད། འདི་བལྟས་པ་ནས་དཔེ་རྫིག་པོ་ཡོད། དེ་ནས་ལག་ལེན་ངོ་མ་བསྟར་སོང་ན་བསྟར་གི་ཡོད་མ་རེད་བ། དེ་ལྟར་ང་ཚོས་ག་རེ་བཤད་པ་རེད་ཟེར་ན། དེ་ནི་ལོ་རྒྱུས་ཐོག་མ་བཤད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་འོག་ལ་བཞག་ཡ་རེད། དེ་ནི་ང་ཚོ་སྐད་བཤད་དགོངས་བཞེས་གནང་བྱས་རེད་བ། དེ་ནི་2002ནས་2008བར་དུ་སྐུ་ཚབ་ཐེངས་མང་པོ་ཕེབས་པ་རེད། དེ་ཕེབས་དགོས་ཡ་དམིགས་ཡུལ་དེ་ག་ཟེར་ངས་ཞུ་ཡ་དེ་བོད་ཆོལ་ཁ་གསུམ་ནས་རེད། བོད་མི་རིགས་གཅིག་གྱུར་གྱི་དེ་ནི་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཡོང་ཐབས་གཅིག་འདི་ལ་ང་ཚོས་འབད་བརྩོན་གནང་བ་རེད། དེ་ལྟར་2008ལོ་ལ་ཁོ་ཚོ་ག་ཟེར་ན། རྒྱ་མིས་2008ཀྱི་ཟླ་བ་དྲུག་པའི་ནང་ལ་སྐུ་ཚབ་ཕེབས་པའི་སྒང་ལ་ཡ། རྒྱ་མིས་ག་བཤད་ཟེར་ན། དེ་ནི་ཟམ་གདོང་རིན་པོ་ཆེ་གིས་དབུ་མའི་ལམ་ལ་ཡ་འགྲེལ་བཤད་ཅིག་རྒྱག་གི་འདུག་འདི་བོད་གཞུང་གི་ཡང་ལས་བྱེད་གཞན་དག་ཚོ་དབུ་མའི་ལམ་ཅིག་བཤད་འདུག་དེ་ནི་ཅིག་གི་འགྲེལ་བཤད་འདྲ་མ་རེད། ཁྱེད་ཚོ་འགྲེལ་བཤད་ངོ་མ་ག་རེ་རེད། ད་དེ་འདུག་དེ་ང་ཚོ་གོ་སྐབས་ཅིག་རག་ར། དེ་ནི་ང་ཚོ་གོ་སྐབས་ཅིག་རག་ང་ཚོ་གོ་སྐབས་རག་དུས་ཙམ་པ་ལ་དེ་ནི་ཟླ་བ་དྲུག་པ་ནས་ཟླ་བ་10པའི་ནང་ལ་ང་ཚོ་སྐུ་ཚབ་ཐེངས་བརྒྱད་པ་ཕེབས་ཤིང་། ཕེབས་དུས་ཙམ་པ་ད་ང་ཚོས་རྒྱ་མི་ལ་ཡིག་ཆ་ཞིག་སྤྲད་པ་རེད། ཡིག་ཆ་དེ་ག་ཟེར་ན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཅིག་དང་། འདི་ནང་ལ་ང་ཚོ་བོད་ལོ་རྒྱུས་བཤད་ཀྱི་ཡོད་མ་རེད། ག་བཤད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནང་ལ་གྲངས་ཉུང་མི་རིགས་ལ་རང་སྐྱོང་གི་ཐོབ་ཐང་སྤྲད་འདུག་བ། དེ་ཡིན་ན་ཚང་མ་ང་ཚོ་གྲངས་ཉུང་མི་རིགས་རེད། བོད་པ་ཚོ། རེད་བ། དེ་ལྟར་གྲངས་ཉུང་མི་རིགས་འདི་ཚང་མ་བོད་པ་བོད་མི་རིགས་འདི་གྲངས་ཉུང་མི་རིགས་འདི་ང་ཚོ་གཅིག་གྱུར་གྱི་དེ་ནི་རང་སྐྱོང་ལྗོངས་གཅིག་བཟོ་འདུག་འདི་རེད། དེ་ནི་རང་སྐྱོང་ལྗོངས་འདི་ལ་དེ་ནི་དགོས་མཁོ་11ཡོད། ད་གལ་ཆེ་བ་11ག་རེ་ཟེར་ན་བོད་པའི་ཆོས་བོད་མིའི་རྩ་ཁྲིམས་ནང་ཡོད་རེད། བོད་དེ་གཅིག་གྲངས་ཉུང་མི་རིགས་ཀྱི་ཆོས་རིག་གཞུང་གོམས་གཤིས་གཏེར་ཁ་རེད་བ། སློབ་གསོ་འཕྲོད་བསྟེན་དེ་ཚོ་ཚང་མ་ཞེ་པོ་ཅིག་གི་ཡ་ག་སོ་དེ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་རང་དབང་ཡོད་སོ་དེ་ཚང་མ་ཡོད་རེད། དེ་ང་ཚོ་གསར་པ་དགོས་ལབ་མེད་ད། དེ་ཁྱེད་རང་ཚོ་ལག་ལེན་བསྟར་ཐུབ་ཡོད། དེ་ལབ་དགོས་རེད། དེ་ལ་རྒྱ་མི་གིས་དང་ལེན་བྱེད་དགོས་མ་རེད་ཡ། རྒྱ་མིས་ག་བཤད་དགོས་ཟེར་ན། བོད་པ་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་དེ་ནས་རང་སྐྱོང་ལྗོངས་ཁྱོད་ཚོ་དགོས་ལབ་ཡ་འདི། རྒྱ་ནག་གི་ས་ཆ་བཞི་ཆ་གཅིག་དེ་ནི་ཁྱོད་ཚོས་ཀྱི་རང་བཙན་དགོས་ཟེར་དགོས་རེད་བ་ཟེར། བོད་ཀྱི་ས་ཆ་ཆེན་པོ་རེད་བ། ང་ཚོ་བོད་ཀྱི་ས་ཆ་འདི་རྒྱ་ནག་གི་ས་ཆ་བཞི་ཆ་གཅིག་རེད། རེད་བ། དེ་ནི་ཁོ་ཚོ་ག་ཟེར་ན་དེ་ཡིན་པས་ན་བོད་ཀྱི་ས་མཚམས་འདི་ང་ཚོ་རྒྱ་ནག་གི་ས་ཆའི་དཀྱིལ་ལ་ཡ་ད་ཟི་ཁྲོན་ཁྲི་ལིང་རེད་བ། རེད་བ། ང་ཚོ་ག་བཤད་དགོས་ཟེར་ན། རང་བཙན་སྐད་ཆ་བཤད་གི་ཡོད་མ་རེད། བོད་མི་རིགས་འདི་གྲངས་ཉུང་མི་རིགས་བརྩི་གི་ཡོད་ན་དེ་ཚང་མ་གཅིག་གྱུར་གྱི་རང་སྐྱོང་ལྗོངས་གཅིག་བཟོས། དེ་ས་ཆ་རྒྱ་ནག་གི་ས་ཆ་རྒྱ་ཁྱོན་བཞི་ཆ་གཅིག་ཡིན་པས་ནས་དེ་བོད་ཀྱི་ས་ཆ་རེད། རེད་བ། ཡིན་ནའི་ང་ཚོ་བོད་པ་བོད་རིགས་ཉུང་ཉུང་རེད། ས་ཆ་རྒྱ་ཁྱོན་དེ་རེད། གཅིག་རེད་བ། ད་ལྟ་ནང་བཞིན་ང་ཚོ་བོད་རིགས་གཅིག་པ་ཡིན་པའི་ཆ་ནས་བོད་པའི་ཆོས་དང་རིག་གཞུང་འདི་ཚོ་སྲུང་སྐྱོབ་བྱེད་ཡ་སྐད་ཆ་གཅིག་ཡོད་རེད། ད་དེ་ནས་བོད་མི་རིགས་འདི་གྲངས་ཉུང་མི་རིགས་ཀྱི་རང་སྐྱོང་གི་ཐོབ་ཐང་ཡོད་པ་ཡིན་ན། ཨེ་ནི་རྒྱ་མི་མང་པོ་ཞིག་བོད་ཀྱི་ས་ཆར་ཡོང་བྱས་ཁོ་ཚོ་གྲངས་ཀ་མང་པོ་ཆགས་ཡ་ཡིན་གྱི་འགྲིག་གི་ཡོད་མ་རེད། དེ་བྱས་ན་འགྲིག་མི་འདུག་དེ་བཀག་སྡོམ་བྱེད་དགོས་རེད། དཔེར་ན་ཧོང་ཀོང་འདྲ་པོ་ཆགས་པ་ཡིན་ན། ཧོང་ཀོང་རྒྱ་ནག་གི་ཆ་ཤས་ག་རེ་1997ཆགས་པ་ཆགས་ནས་ད། ཧོང་ཀོང་ལ་ཡང་རྒྱ་ནག་སྐམ་ས་ཆེན་པོའི་མི་ག་དུས་མི་འགྲོ་ཡ་ཡོད་ཟེར་ཡོད་མ་རེད། ཡིན་གཅིག་མིན་གཅིག་ལག་འཁྱེར་ཞུས་བཀག་འགོག་བྱས་པ་རེད། དེ་ནང་བཞིན་གལ་སྲིད་བོད་ཀྱི་གྲངས་ཉུང་མི་རིགས་འདི་དེ་ནི་གྲངས་ཉུང་མི་རིགས་མ་ཆགས་ཡ་དེ་འདྲ་ལ་ཕྱིའི་མི་བཀག་འགོག་བྱེད་དགོས་རེད། ང་ཚོ་འདི་ཤེས་དགོས་རེད། དེ་ཙང་ང་ཚོས་བཤད་པའི་གི་གནད་དོན་དེ་ལ་ཡ་དེ་ནི་ག་རེ་བཤད་དགོས་ཟེར་ན་རྒྱ་མི་འདི་ཡོང་ཡ་ཡོད་མ་རེད་ཟེར་གྱ། དེ་ནི་བོད་ཀྱི་བཞི་ཆ་གཅིག་འགྲོ་འདུག་ཆོས་གཅིག་ཡ་ག་ས་རང་བཙན་བཅས་རང་བཙན་རྣམ་པ་ཡོད་རེད། འདི་ལྷག་པ་ལ་རྒྱ་མིས་ང་ཚོ་ག་ཟེར་ན་ཆ་རྐྱེན་བསྐྲུན་དགོས་རེད། ད་ལྟ་བར་དུ་ང་ཚོ་ཞི་མོལ་ཡོང་མ་ཐུབ་པའི་རྒྱུ་མཚན་བྱོས་རོགས། རྒྱ་མིས་ཆ་རྐྱེན་བསྐྲུན་དགོས་རེད། Precondition། Precondition དེ་ནི་དཔེ་མི་སྲིད་པའི་གལ་ཆེན་པོ་དེ་ང་ཚོ་ཤེས་དགོས་རེད། རྒྱ་མིས་ག་ཟེར་ན་རྒྱལ་བ་རིན་པོ་ཆེ་གིས་བོད་འདི་ལོ་རྒྱུས་ཐོག་ནས་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་ཞུ་དགོས་རེད་ཟེར་བ་གཅིག་གཉིས་པ་དེ་ལ་ག་རེ་བཤད་པ་ཟེར་ན། དེ་ནི་བོད་རིགས་ཡོངས་རྫོགས་གཅིག་གྱུར་ཡོང་མ་རེད། དེ་རང་བཙན་བྱས་རང་བཙན་རྣམ་པའི་རྒྱུ་རང་བཙན་རེད། གསུམ་པ་དེ་རྒྱལ་བ་རིན་པོ་ཆེ་གིས་ཐའེ་ཝན་རྒྱ་ནག་གི་ཆ་ཤས་ཡིན་པར་ངོས་འཛིན་བྱེད་དགོས་རེད། དེ་ནི་གཞན་དག་ཅིག་ག་རེ་བཤད་དགོས་ཟེར་ན། དེ་ནི་རྒྱ་ནག་དམར་ཤོག་ཚོགས་པས་འགོ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་འདི། དེ་ནི་རྒྱ་ནག་གི་ཁྲིམས་མཐུན་གྱི་གཞུང་ཡིན་པར་ངོས་འཛིན་བྱེད་དགོས་རེད། རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་གིས་ཁ་བྲལ་གྱི་བྱ་བ་སྤེལ་རྒྱུ་མ་རེད། སྲིད་དོན་པ་ལ་རྒྱལ་བ་རིན་པོ་ཆེ་ག་རེ་གནང་པའི་ནས། རེད་བ། གསུང་ཆོས་ཤིག་གནང་པའི་ནས་ཁ་བྲལ་བྱ་བ་སྤེལ་རྒྱུ་གསུང་ཆོས་ད་ག་ནང་བཞིན་གྱི་བཀའ་སློབ་ཅིག་གནང་ནས་ཁ་བྲལ་བྱ་བ་སྤེལ་རྒྱུ་གསུང་ཕྱི་རྒྱལ་ཅིག་ཕེབས་ནས་ཁ་བྲལ་བྱ་བ་སྤེལ་རྒྱུ་འདུག་ག་རེད་བ། དེ་ལ་ང་ཚོས་ག་རེ་བཤད་པ་ཟེར་ན། ཐའེ་ཝན་ཇུས་གཏོགས་ང་ཚོ་ཡོད་མ་རེད། ཐའེ་ཝན་ཁོ་རང་ཚོ་དམངས་གཙོ་ཆགས་བསྡད་པ་རེད། མི་མང་ཐའེ་ཝན་ད་ཇུས་གཏོགས་ཐའེ་ཝན་རང་མི་མང་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་ག་ཟེར་ན། ལོ་རྒྱུས་འདི་རེད་བ། ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་མ་ཡིན་ཟེར་ཏེ་བོད་པའི་ངོས་ནས་བཤད་ཚུལ་ཡོད་རེད། བོད་པའི་ངོས་ནས་བཤད་ཚུལ་ག་རེ། ལོ་རྒྱུས་ཐོག་ནས་བོད་རང་བཙན་རེད། རྒྱ་མིའི་ངོས་ནས་བཤད་ཚུལ་ཡོད་རེད། གནའ་སྔ་མོ་ནས་བོད་དེ་རྒྱ་མིའི་ཆ་ཤས་ཡིན་ཡོད་རེད། ང་ཚོ་ལོ་རྒྱུས་ཐོག་ནས་ང་ཚོ་རྩོད་པ་རྒྱག་རིང་ཚོད་ནས་ང་ཚོ་དེ་སླེབས་ཡ་ཡོད་མ་རེད་བ། དེ་ནས་མ་འོངས་པ་དེ་ང་ཚོའི་ལག་པ་ལ་ཡོད་རེད། ཚར་ཚར་བ་རེད། ལོ་རྒྱུས་དེ་ཚར་ཚར་བ་རེད་བ། ང་ཚོ་ཡང་བསྐྱར་ཚུར་ལེན་ཡ་ཡོད་མ་རེད་བ། མ་འོངས་པ་དེ་ང་ཚོའི་ལག་པ་ལ་ཡོད་རེད། དེ་ནས་མ་འོངས་པ་ལ་ང་ཚོ་ཁ་བྲལ་བྱས་ནས་རང་བཙན་བཙུགས་ནས་ང་ཚོ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན། ཡིན་པ་ཡིན་ནའི། ང་ཚོ་བོད་མི་རིགས་དམིགས་བསལ་གྱི་ཐུན་མོང་ཁྱད་ཆོས་ལྡན་པའི་གི་རིག་གཞུང་སྐད་ཡིག་དེ་ཡོད་དེ་སྲུང་སྐྱོབ་བྱེད་དགོས་རེད། འདི་བྱེད་དགོས་པ། འདི་པའི་ཆ་ནས་གཅིག་རེད། ད་དེ་ནས་རྒྱ་མིས་ག་རེ་བཤད་པ་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དམར་ཤོག་དབུ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་དེ་ནི་ཁྲིམས་མཐུན་གྱི་གཞུང་ཡིན་པ་མ་རེད། དེ་ན་ང་ཚོ་ག་རེ་ཟེར་ན། རྒྱ་ནག་གི་རྩ་ཁྲིམས་ཀྱི་ཁོར་ཡུག་འོག་ལ་དེ་ནི་ང་ཚོ་ བོད་ཀྱི་དཀའ་ངལ་སེལ་གྱི་ཡིན་ཟེར་དུས་ཙམ་པ་ད་དེ་ཁས་ལེན་བྱེད་ཆེད་ར་དེ་ལ་རྩོད་པ་ཟེར་གྱི་ཡོད་མ་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ནས་ཁ་བྲལ་གྱི་བྱ་བ་སྤེལ་དུས་ཙམ་ནས་རྒྱལ་བ་རིན་པོ་ཆེ་དེ་ནས་ཤྲཱ་སི་ཀོཊ་པྲོ་པོ་ཛལ་བཀའ་གནང་པ་ནས་བྱས་བྱས་རེད་བ། འཛམ་གླིང་ག་པར་ཕེབས་ཡིན་ནའི་ང་བོད་པ་རང་བཙན་བྱེད་ཀྱི་ཡིན། རང་བཙན་རྒྱབ་སྐྱོར་བྱེད་ཀྱི་ཡིན་གསུངས་མེད་པ། ང་ཚོ་རྒྱ་མི་མཉམ་དུ་ཞི་མོལ་བྱེད་ཀྱི་ཡིན། དེ་འཚེ་མེད་ཞི་བའི་ལམ་ནས་བྱེད་ཀྱི་ཡིན། དྲག་པོའི་ཐོག་ནས་བྱེད་ཀྱི་མེད། གལ་སྲིད་བོད་ཕྱི་ནང་ལ་ཡོད་པའི་གཞོན་པ་ཚོ་གིས་དྲག་པོ་བྱས་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་བོད་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ནས་དགོངས་པ་ཞུ་གི་གསུངས་རེད་པ། རེད་པ། དེ་འདྲའི་ཆ་ནས་ཕྱི་རྒྱལ་ལ་ཕེབས་ཡ་མ་བྱས་རེད་པ། རྒྱལ་བ་རིན་པོ་ཆེས་ནམ་རྒྱུན་གསུངས་འདུག་པ། ང་ཚོ་མི་ཡིན་པའི་ཆ་ནས་ཨ་ནི་ཕར་ཚུར་བྱང་སེམས་དང་བརྩེ་བ་ཡོད་པ་རེད་པ། དེ་འདྲའི་གི་ད་ཅིག་གནང་ཡ། ཆོས་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཡ། རེད་པ། དེ་ད་ནང་བཞིན་ཅིག་གི་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་ནང་གི་གནས་སྟངས་འདི་ང་ཚོས་གསལ་བསྒྲགས་བྱས་གསུང་ཡ་བྱུང་བ། དེ་བའི་ཆ་ནས་འདི་རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་ག་པར་ཕེབས་པ་ཡིན་ནའི་རང་བཙན་རྩོད་ཀྱི་ཡིན། རྒྱ་མི་ལ་ཁ་བྲལ་བྱེད་ཀྱི་གསུངས་མེད་པ། རྒྱ་ནག་གིས་རྒྱ་མིས་བོད་ལ་ཡ་སྡུག་པོ་བཏང་འདུག་དཀའ་ངལ་སྤྲད་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་གསུང་གི་རེད། འདི་ནི་དངོས་ཡོད་གནས་ཚུལ་རེད་པ། ཡིན་ནའི་འདི་རྩོད་ཀྱི་འདུག་ད་ང་ཚོ་རང་བཙན་བྱེད་ཀྱི་རྒྱལ་བ་རིན་པོ་ཆེས་གསུང་གི་མེད་པ། དེ་འདྲ་འདི་རྒྱལ་བ་རིན་པོ་ཆེས་ཁ་བྲལ་བྱེད་པ་སྤེལ་གྱི་ཡོད་མ་རེད། སྔོན་མ་ཡིན་ན་རྒྱ་མིས་ག་རེ་བཤད་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་གཙོས་པའི་རྒྱལ་བ་རིན་པོ་ཆེ་གི་ཀླིག་རེད་པ། དབྱིན་ཇི་སྐད་བཤད་པ་བོད་པས་དེ་ཏཱ་ལའི་རུ་ཚོགས། ད་འདི་དམར་ཤོག་ཚོགས་པའི་ཚིག་བེད་སྤྱོད་དང་ཏཱ་ལའི་རུ་ཚོགས་ཀྱིས་ཨེ་ནི་ཅིག་སྔོན་མ་རྒྱལ་བ་རིན་པོ་ཆེའི་གོ་གནས་དེ་ཚོ་ཡང་བསྐྱར་སླར་གསོ་བྱས་ནས་རེད་པ། ཨེ་ནི་བོད་ཅིག་ག་རེ་ཟེར་བས་ཆེས་གདུག་རྩུབ་ཆེས་ཀླ་ཀློ་དེ་ཨེ་ནི་ཡང་བསྐྱར་རྒྱལ་བ་རིན་པོ་ཆེ་ཡང་བསྐྱར་བོད་ལ་ཡ་སླར་གསོ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཟེར་ཡག་སོགས་ད་དེ་འདྲའི་སྐྱོན་བརྗོད་བྱས་བསྡད་པ། དེ་ནས་རྒྱལ་བ་རིན་པོ་ཆེ་གིས་རྟག་མ་ག་རེ་གསུངས་ཟེར་ན་བོད་ཀྱི་དཀའ་ངལ་སངས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དབུས་པའི་བཙན་བྱོལ་བོད་ཀྱི་གཞུང་གི་ལས་བྱེད་རེད་པ། ཡང་བསྐྱར་ཕར་ཕྱིན་བྱས་ང་ཚོ་གོ་གནས་བཟུང་ག་ཡོང་མ་རེད། སྒོ་རྒྱག་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྒོ་རྒྱག་གི་རེད། རེད་པ། བོད་ནང་གི་འགན་དེ་བོད་ལ་ཡོད་པའི་བོད་མི་མང་གིས་འཁྱེར་རེད། གསུངས་འདུག་པ། དེ་བའི་ཆ་ནས་བོད་ལ་ཡ་བདེ་བ། བོད་ལ་བདེ་སྐྱིད། བོད་ལ་རང་དབང་བྱུང་བ་ཡིན་ན་རེད་པ། ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་གིས་ང་ཚོ་དབང་ཆ་ཟིན་པ་འགྲོ་ཡག་གི་འཆར་གཞི་གང་ཡང་མ་རེད། དེ་བའི་ཆ་ནས་དེ་རེད། རྒྱ་མིར་གསལ་བཤད་བྱས་ཡོད་རེད། ཡིན་པ་ཡིན་ནའི་རྒྱ་མིའི་ངོས་ནས་སྐད་ཆ་འདྲ་མ་འདྲ་བཤད་རེད་པ། རང་བཙན་རྩོད་འདུག་ཅེས་རང་བཙན་སླར་གསོ་ད་སྐད་ཆ་འདྲ་མ་འདྲ་བཤད་ནས་རེད་པ། དེ་ཡིན་པའི་ཆ་ནས་དེ་ནི་2010ལོ་ལ། 2010ལོ་ལ་ཡ། དེ་ནི་རྒྱ་མི་ལ་ཡ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ཚིག་ཐོ་བྱོས་པ་ནོ། འདི། དེ་ནི་འདི་ལ་འགྲེལ་བཤད་ཅིག་བརྒྱབ་བྱས། རེད་པ། དེ་རྒྱ་མིས་ཚུར་སྐྱོན་བརྗོད་བྱས་པ་ཚང་མ་ལ་འགྲེལ་བཤད་བརྒྱབ་བྱས། དེ་ནི་ཚིག་ཐོ་ཞིག་སྤྲད། ཚིག་ཐོ་སྤྲད་པའི་རྗེས་ལ་ཡ་ཨ་ནི་2010ནས་བཟུང་བྱས་ད་ལྟ་རྒྱ་ནག་གཞུང་དང་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་བར་ལ་ཡ་འབྲེལ་བ་ཡོད་མ་རེད། འབྲེལ་བ་ཆད་པ་རེད། ཡིན་པ་ཡིན་ནའི་2011ལོ་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་དེ་འོས་བསྡུ་བྱས་པའི་བོད་པའི་གི་ད་དབུ་ཁྲིད་ཚོ་ལ་མར་གནང་བཞག་པ། གནང་པ་ཡིན་ནའི་ད་ལྟ་རྒྱ་མིས་ད་དུང་ག་རེ་བཤད་ཡོད་ན་རྒྱལ་བ་རིན་པོ་ཆེ་ཁ་བྲལ་བྱ་བ་སྤེལ་འདུག་རྒྱལ་བ་རིན་པོ་ཆེ་ཅིག་ཅིག་ཅིག་ད་ལྟ་ཡིན་ཡོང་ལ་བཤད་འདུག་པ། ད་དེ་རྙོག་དྲ་ད་ག་མི་སུས་བལྟས་པ་ཡིན་ནའི་འཛམ་གླིང་མི་སུས་བལྟས་པ་ཡིན་ནའི་ད་ག་རྒྱ་མི་གིས་ཁ་འདྲི་བྱེད་ཡག་ཅིག་དང་དེ་ནས་ཅིག་སྐྱོན་བརྗོད་བྱེད་ཡག་གི་སྲིད་ཇུས་ཤིག་འཛིན་གྱི་ཡོད་རེད་མ་གཏོགས་དོན་དག་ངོ་མའི་ཐོག་ནས་དངོས་ཡོད་གནས་ཚུལ་དེ་མ་རེད་པ། ཡིན་པ་ཡིན་ནའི་ད་2011ནས་བཟུང་བྱས་བྱས་ད་བོད་མིའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ནས་བོད་མིས་འོས་བསྡུ་བྱས་པའི་འགན་འཛིན་གྱི་སླེབས་ནས་ག་རེ་གསུང་གི་ཡོད་ཟེར་ན། དབུ་མའི་ལམ་དེ་ང་ཚོ་མུ་མཐུད་ནས་འཛིན་སྐྱོང་བྱེད་ཀྱི་ཡིན་རེད་པ། དབུ་མའི་ལམ་གྱི་མུ་མཐུད་ནས་རྒྱུན་འཁྱོངས་བྱས་ནས་རྒྱ་མི་མཉམ་དུ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཨ་ནི་བཀའ་མོལ་གནང་ཡ་གྲ་སྒྲིག་ཡོད། སང་ཉིན་གནང་མིན་གནངས་ཉིན་གནང་མིན་ས་ཆ་ག་པར། We are ready anywhere, anytime. རེད་པ། ག་པར་ཡིན་ནའི་ག་པར་དུས་ཚོད་ག་པར་ཡིན་ནའི་གནང་གི་གསུངས་རེད་པ། ཡིན་པ་ནས་དེའི་སྔོན་ལ་རྒྱ་མིའི་ངོས་ནས་ད་ལྟ་ང་ཚོ་ལ་ཡ་ལན་བྱེད་ཀྱི་ཡོད་མ་རེད། བཙན་བྱོལ་བོད་མིའི་གི་གཞུང་གི་སྲིད་ཇུས་རེད་པས་ཟེར་ན་སྲིད་ཇུས་རེད། དེ་ཐབས་ལ་སང་ཡ་རེད། དེའི་ག་རེ་བཤད་པ་ཟེར་ན་ལོ་རྒྱུས་ཐོག་ནས་བོད་འཛིན་ཆ་ཤས་རེད་ཟེར་ན་ཟེར་གྱི་ཡོད་མ་རེད། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་རེད། དེ་ང་ཚང་མའི་གི་ཐོབ་ཐང་རེད། དེ་ང་ཚོ་བཤད་ཡ་ལ་ང་ཚོ་ཐོབ་ཐང་ཡོད་རེད། རེད་པ། ད་དེ་ནས་གཉིས་པ་དེ་ལ་ག་ཟེར་ན་བར་སྐབས་ཅིག་ང་ཚོ་འོས་བསྡུ་བྱེད་པའི་སྐབས་དེ་བ་ལ་ཡ་ད་མི་ཁ་ཤས་རང་བཙན་རྩོད་རང་བཙན་ཐོག་ལ་ཡ་ཨ་ནི་ཅིག་གི་ལངས་ཀྱི་ཟེར་ཡ་གི་དེ་འོས་གཞི་དེ་འདྲའི་ཐོན་པ་རེད། ད་དེ་འདྲ་མང་པོ་བྱུང་རེད་པ། ཡིན་མིན་ནས་བར་སྐབས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ཁོ་རང་བཙན་རྩོད་ཀྱི་རེད། ཁོ་ཅིག་ཅིག་རེད་ཟེར་ནས་སྐྱོན་བརྗོད་བྱས་ཡ་དེ་མ་རེད། རང་བཙན་ང་ཚོ་བཙན་བྱོལ་ལ་ཡ་དམངས་གཙོའི་གི་སྤྱི་ཚོགས་ཤིག་ནང་བསྡད་དུས་ཙམ་པ་རེད་པ། དཔེར་ན་ཆ་བཞག་ན་བོད་ཀྱི་གཞོན་ནུ་ལྷན་ཚོགས་1970ཐམ་པའི་ནང་བཙུགས་པའི་གི་སྒྲིག་འཛུགས་ཤིག་རེད་པ། ཁོ་ཚོ་སི་ཊ་རཱ་སི་བྷག་པྲོ་པོ་ཛལ་ནས་བཟུང་བྱས་ད་ལྟ་བར་དུ་བོད་རིགས་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དེ་ག་རེད། རང་བཙན་རེད། རང་བཙན་རྩོད་མ་ཆོག་སུས་ལབ་པ། རེད་པ། ད་ནི་ཤེས་སློབ་ཕྲུག་བོད་དོན་ཚོགས་པ་རང་བཙན་རྩོད་ཀྱི་འདུག་པ། དེ་ནས་བར་སྐབས་གཅིག་ལ་ང་ཚོ་ག་ཚོད་རང་བཙན་རྩོད་ན་དེ་ནི་འགྲིག་མ་རེད། སུ་གང་ཤེས་ཀྱི་མ་རེད། བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་འདི་ དབུ་མའི་ལམ་རེད་བ། དེ་ནས་དབུ་མའི་ལམ་ཐོག་ལ་རྒྱ་མི་མཉམ་དུ་ཞི་མོལ་བྱེད་མཁན་དེ་ང་ཚོ་གཞུང་གི་ལངས་ཕྱོགས་རེད། ད་དེ་མིན་པ་སོ་སོ་རྣམ་པ་ཚང་མ་ལ་ཡང་སོ་སོ་སོ་གི་དམིགས་ཡུལ་རེ་ལངས་ཕྱོགས་རེ་ཡོད་རེད་བ། དེ་ནི་རང་བཙན་རྩོད་པ་ནས་ནི་རྩོད་པ་རེད། ཁོ་སྨྲ་བརྗོད་རང་དབང་རེད་བ། དེ་འདྲ་དེ་ག་ཟེར་རེད། བར་སྐབས་ཅིག་ནས་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡང་ཨ་ནི་ཅིག་རང་བཙན་རྩོད་ན་བཙན་བྱོལ་བོད་མིའི་གི་གཞུང་ནས་སྡང་ཟུག་བྱེད་ཡ་ལ་དང་དེ་ལ་བཀག་འགོག་བྱས་པ་རེད་ཟེར་ཡ་དེ་འདྲའི་གནས་ཚུལ་མང་པོ་རེད་བ། དེ་མ་རེད། དེ་མ་རེད་ཞུ་ཡ། དེ་ཙང་དེ་ང་རང་ཚོ་གི་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེད། དེ་དབུ་མའི་ལམ་རེད། དེ་མིན་པའི་ང་རང་ཚོ་སོ་སོ་ང་ཚོ་དམངས་གཙོའི་ལུང་པའི་སྨྲ་བརྗོད་རང་དབང་ཡོད་རེད་བཤད་ན་འགྲིག་གི་རེད་བ། ཡིན་པས་ནས་བར་སྐབས་ཅིག་ནས་ང་ཚོ་དཀའ་ངལ་ག་རེ་འཕྲད་པ་ཟེར་ན། རང་བཙན་རྩོད་ཡག་གི་བཀའ་མོལ་གནང་ནས་རེད་བ། དེ་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་ཡག་ལ་སོགས་པ་རེད་བ། ཁ་གཏད་རྒྱ་མིར་མ་བྱས་པ་བྱས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་ཡག་ལ་སོགས་པ་དེ་བྱས་པས་ན་ནི་ང་རང་ཚོ་ནང་ཁུལ་གྱི་རྙོག་དྲ་བསླངས་བསྡད་པ་མ་གཏོགས་ཕན་ཡག་ཟེར་གྱི་མི་འདུག་ང་ཚོ་ཆིག་སྒྲིལ་ཕན་གྱི་རེད་ཕན་གྱི་མ་རེད་བ། རེད་བ། ཡིན་པའི་ཆ་ནས་དེའི་ཐོག་ནས་ཨ་ནི་བསམ་ཚུལ་མཐོང་ཚུལ་ཆགས་བསྡད་ཡོད་རེད་མ་གཏོགས། རང་བཙན་རྩོད་མི་ནས་རེད་བ། རང་བཙན་ལྟ་བ་འཁྱེར་ནས་རང་བཙན་སྐད་ཆ་བཤད་ནས་རེད་བ། དེ་གི་ག་ཟེར་བའི་འགལ་ཟླ་འགྲོ་ཡ་དེ་ག་གེ་ཡོད་མ་རེད། ཞུ་བ་འདི་བྱས། དེ་འདི་དེ་ངས་དེ་བཞག་རེད་བ། དེ་རྣམ་པ་ཚོ་དྲི་བ་གནང་། དྲི་བ་ཡོད་པས། ཡིན། ཆུ་ཚོད་ཕྱེད་ཀ་འདུག་ང་ཚོ་དྲི་བ་ལན་རྒྱག་ཐོག་མ་དེ་ལ་རྒན་ལགས་དང་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་ཡིན། དེ་ནས་རྒན་ལགས་ཀྱིས་ད་ལྟའི་རིང་སྐད་ཆ་མང་ཤོས་ཀྱི་བརྗོད་གཞི་གཙོ་བོ་ནི་ག་ཟེར་ན་དབུ་མའི་ལམ་དེ་ནས་དང་ངོས་འཛིན་གནང་དགོས་ཟེར་རེད། ཡིན་ན་ད་ང་རང་ཡིན་ན་རེད། དབུ་མའི་ལམ་གྱི་ཐོག་ལ་ང་ཚོ་བོད་དོན་གྱི་ཚིག་གཅིག་ང་ལ་ག་ཟེར་ད་རྒྱུ་མཚན་རང་མི་འདུག་ར། ག་རེ་བྱས་ཟེར་ན། སྤྱིར་བཏང་ང་ཚོ་རྒྱ་ནག་གི་རྩ་ཁྲིམས་དེ་ནི་རྩ་བའི་ལེའུ་200དང་དོན་ཚན་237རེད། དེའི་ནང་ལོགས་ལ་དོན་ཚན་13ནས་23བར་དུ་ད་རང་སྐྱོང་ཁག་ལ་སྦྱར་ཡག་གི་དེ་རེད། དེའི་ནང་ལོགས་ལ་དོན་ཚན་12དང་13གཉིས་དེ་ང་ཚོ་བོད་རང་སྐྱོང་ལྗོངས་ཁག་ལ་སྦྱར་ཡག་གི་དེའི་ནང་ལ་བཤད་བཞིན་ཡོད། དེའི་ནང་ལོགས་ལ་ཁོ་ཚོ་ག་རེ་བཀོད་ཡོད་མེད་དང་། རྒྱ་ནག་གི་ཁོ་རང་ཚོ་གི་བཟོ་ཡག་གི་རྩ་ཁྲིམས་དེ་འདྲ་ཅིག་ཁོ་ཚོས་ལག་བསྟར་མ་བྱས་ནས་ང་ཚོ་བོད་པ་ཚོ་གི་དབུ་མའི་ལམ་ལ་ཡིན་འདི་འདྲ་ཅིག་ལ་ཁོ་ཚོ་གི་གལ་སྲིད་ང་ཚོ་ཅིག་ཐུབ་པ་ཡིན་ན་དབུ་མའི་ལམ་ཅིག་རག་པ་ཡིན་ན། ང་ཚོ་བོད་དང་བོད་ནང་ལ་ཡིན་ཀྱང་བཙན་བྱོལ་ནང་ལ་བོད་གཉིས་མཉམ་དུ་མ་སྦྱངས་ན་ཅིག་འཛག་ཡིན་ན་ང་ཚོས་དེ་ག་རང་ཁོ་ཚོས་དེའི་ཐོག་ནས་ལག་ལེན་བསྟར་གི་རེད་དང་བསྟར་གི་མ་རེད་ཟེར་བའི་དྲི་བ་གཅིག་ཡིན་ལ། ང་ནང་ལ་ཡིན་ན་ངས་དབུ་མའི་ལམ་བསྟར་ས་མ་སོང་དྲན་གི་ར། ག་རེ་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཡི་ཐོག་ནས་ཡར་ཡང་བསྐྱར་གྱི་བོད་རང་སྐྱོང་ཁུལ་གྱི་དེ་འདྲ་གི་རྩ་ཁྲིམས་དེ་ཡི་ནང་ལོགས་ལ་ང་ཚོ་དབུ་མའི་ལམ་གྱི་དོན་ཚན་ལྔ་དང་། 1959ཡར་མོ་ཡར་ཡང་ཆིངས་དོན་ཚན་17དང་དེ་ལས་ཚད་མཐོ་བ་རང་ཅིག་རྒྱ་ནག་གི་དེ་ནང་ལ་བཞག་བཞག་ཡོད། དེ་འདྲ་ཅིག་ཁོ་ཚོས་ཀྱི་ད་ལྟ་ང་ཚོ་ཡང་ན་ཁོ་ཚོས་ཡར་ཡང་ཁྲིམས་ཀྱི་ལག་ལེན་མ་བསྟར་ཡིན་ཏེ་ང་ཚོས་ཀྱི་འདི་འདྲའི་ཅིག་ལ་ང་ཚོས་ཁོ་ཚོས་ཀྱི་ལག་ལེན་བསྟར་རེད་བསྟར་མ་རེད་ཟེར་གྱི་ཡིན། དེ་ཡིན་དུས་གཉིས་པ་དེ་ལ་ང་ཚོ་མུ་མཐུད་ནས་དབུ་མའི་ལམ་ཡི་ཐོག་ནས་འདི་འདྲ་ཅིག་འགྲོ་བ་ཡིན་ན། ང་ཚོ་བོད་དེ་ལ་མ་འོངས་པར་ཅིག་ཐོན་ཡ་ནང་ཅིག་ཡོད་དེ་ཡོད་མ་རེད། གལ་སྲིད་ང་ཚོ་རེ་བ་ཆུང་ཆུང་བྱས་དེ་འདྲ་ཅིག་བསྡད་འདུག་ཡིན་ན། ང་རང་ཡིན་ཐོན་ཡོད་ས་མ་སོང་རེད། ག་རེ་ཟེར་ང་ཚོ་བོད་རེ་ཡི་ཐོག་ནས་བདེན་པ་རེད་ཤག་ཁ་སང་སྔོན་མ། ཏེང་ཞའོ་ཕིང་གིས་ད་རྒན་ལགས་དང་གསུངས་ས་དེ་ཚོ་རང་བཙན་མ་ཡིན་པའི་ཐོག་ག་ཡིན་ན་གྲོས་མོལ་བྱེད་ཆོག་ལ་དེ། ཡིན་ན་དེ་དེ་ག་རེ་ཟེར་ན་ང་ཚོ་བོད་པ་ཚོས་ཡང་ཡིད་ཆེས་བྱས་ནས་སྙིང་རྗེ་བྱེད་ཀྱི་ལོ་15འི་རྗེས་ལ་ང་ཚོ་བོད་རང་བཙན་རག་མི་འདུག་དེ་ནས་དཀའ་ངལ་བྱུང་དེ་ལ་ཡིད་ཆེས་བྱས་ནས་ང་ཚོ་དུས་ཚོད་དེ་ཤོར་བ་རེད། དེ་འདྲ་བྱས་ནས་ང་ཚོ་མུ་མཐུད་ནས་དབུ་མའི་ལམ་ལ་རེ་བ་ཆུང་ཆུང་བརྒྱབ་ཡིན་ན། མ་འོངས་པ་ལ་གྲུབ་འབྲས་ཡག་ཞིག་ཐོན་ཡོད་དེ་ཡོད་མ་རེད། དེ་ཡིན་མི་ཤེས། དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་གྱི་རེད་མ་རེད། གལ་སྲིད་དབུ་མའི་ལམ་ཐོག་ལ་ཡང་བོད་ཀྱི་དཀའ་ངལ་སངས་པ་ཡིན་ན་རྒྱ་མིས་ལག་ལེན་བསྟར་གྱི་རེད་དང་མ་རེད་ཟེར་ཟེར་བ། ད་དེ་སྤྱིར་བཏང་བྱས་ན་ཨིན་ཇི་སྐད་བྱས་ན་hypothetical question ཟེར། ད་དེ་མ་འོངས་པ་དེ་འདྲའི་ཡོང་གི་རེད་ཡོང་མ་རེད་ཟེར་ཟེར་བ། དེ་ང་ཚོའི་ངོས་ནས། དེ་ནས་ངས་ད་ཅི་དང་པོ་ཡང་ཞུས་ནང་བཞིན། བོད་ཀྱི་དཀའ་ངལ་སངས་ཡག་དོན་དག་ལ་ཡང་མེས་ཚིག་མེ་གཏུག་མ་འགྱོད་མ་ལན་བྱས་བྱས་ང་ཚོའི་ངོས་ནས་ད་སྔོན་མ་དེ་འདྲ་བྱས་དུས་ང་ཚོ་འདི་བྱས་ན་ནོར་འདུག་བ་ཟེར་ཡ་ཅིག་དེ་འདྲ་མེད་པ་བྱས། དེ་ཚོ་ཐོག་ལ་ང་ཚོའི་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་མ་འོངས་པ་ལ་མུ་མཐུད་ནས་བྱེད་ཡ་རེད། ད་ལྟ་ལོ་རྒྱུས་དང་འདི་ཐད་ལ་ཁྱེད་རང་གསུངས་པ་བདེན་པ་རེད། དཔེར་ན། སྔོན་མ་ང་ཚོ་ཉམས་མྱོང་ཞེ་དྲག་ཡོད་པ་བོད་ལ་ཡ། དཔེར་ན། རྒྱ་མིས་བོད་ལ་ཡང་དང་པོ་བཙན་འཛུལ་བྱས་པ་ཁ་སྙན་པོ་ག་ཚོད་བྱུང་བ་རེད། ཆིངས་ཡིག་དོན་ཚན་17་བྱས་པའི་རྒྱ་མིའི་ངོས་ནས་ག་རེ་བཤད་པ་རེད། དེ་ཚང་མ་ལག་ལེན་བསྟར་ཡོད་རེད་བསྟར་ཡོད་མ་རེད། ཚང་མ་བརྡལ་བཤིག་བཏང་བ་རེད། ད་ལྟའི་བོད་ནང་ལ་ཡང་ད་ག་ཚོད་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་དུ་མང་པོ་ཡོད་ཞེ་པོ་སྐྱིད་པོ་ཡོད་ཟེར་བ་དངོས་ཡོད་ཐོག་ལ་ཡོད་རེད་ཡོད་མ་རེད། ང་ཚོ་ཉམས་མྱོང་ཐོག་ནས་བཤད་པ་ཡིན་ན། ད་རྒྱ་མིས་བཤད་པ་དེ་ལ་ཡང་ག་ཟེར་རེད། ང་ཚོ་བོད་ཁྱེད་རང་གསུངས་ནང་བཞིན་བོད་རེ་བའི་ཁུངས་རྒྱ་དོགས་པའི་ཁུངས་ཟེར་ཞུ་བ་དེ་འདྲ་པོ་ཅིག་ཡོད་རེད། ཡིན་པས་ནས་ང་རང་ཚོ་ངོས་ནས་མང་བརྗོད་མ་འདོད་བྱས་ནས་ང་ཚོ་ལས་འགན་རེད་ཟེར་གཅིག་བྱས། གཉིས་པ་དེ་ལ་ཡང་ད་ག་ཚོད། དབུ་མའི་ལམ་མེད་པའི་རང་བཙན་ཐོག་ལ་ཡང་རྩོད་དགོས་རེད་ལབ་པས་ནས་ཁོ་ག་ཟེར་རེད། དེ་ལས་དགག་པ་ག་གེ་ཡོད་མ་རེད། ད་གལ་ཆེ་ཅིག་ག་ཟེར་ན། རང་བཙན་མ་རྩོད་པའི་ཐོག་ནས་དེ་ནི་རྒྱ་མི་མཉམ་དུ་བོད་པའི་དཀའ་ངལ་སེལ་ཐུབ་ན་རེད་བ། དེ་འདི་ང་ཚོ་འཚེ་མེད་ཞི་བའི་ལམ་རེད་བ། བོད་མི་མང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མི་མང་ལ་ཡང་དྲག་རྩུབ་བཏང་ཡ་མེད་པ། དམག་འཁྲུག་བྱས་ནས་དེ་ནི་བསད་རེས་བྱས་མེད་པ། རྒྱ་མི་རིགས་དང་བོད་མི་རིགས་འཁོན་འཛིན་མེད་པ་རེད་བ། དེ་འདྲ་བྱས་ནས་ང་ཚོ་མ་འོངས་པ་ལ་ཡང་འདི་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་དཀའ་ངལ་དེ་སེལ་བ་ཡིན་ན། དེ་ནི་ཞི་བདེ་ལྷིང་འཇགས་ཡོང་བ་མ་འོངས་པ་ལ། རྒྱ་མི་རིགས་དང་བོད་མི་རིགས་བར་དུ་ཡང་གནས་གཅིག་འཆམ་མཐུན་ཡོང་ཡ་གཞི་རྩ་བྱས་པ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ང་ཚོ་བོད་པ་གཅིག་པུ་མ་རེད། དེ་ནས་པ་ལེ་སི་ཊི་ནན་ཡོད་པ། པ་ལེ་སི་ཊི་ནན་དང་ཨི་སི་རེལ་གྱི་གནས་སྟངས་དེ་ང་ཚོ་བོད་དང་འདྲ་པོ་འདྲ་པོ་1947 48ནས་འགོ་བཙུགས་རྒྱུ་རེད་པ། ད་ལྟའི་ཁོ་ཚོ་དཀའ་ངལ་སངས་མི་འདུག་བ། ད་ད་ལྟ་ག་རེ་ཟེར་ན། འཐབ་རྩོད་བྱེད་པར་ཁོ་ཚོ་དྲག་པོའི་ཐོག་ནས་འཐབ་རྩོད་བྱེད་འདུག་བ། དྲག་པོའི་ཐོག་ལ་འཐབ་རྩོད་བྱེད་པར་ཁོ་ཚོ་དཀའ་ངལ་སངས་ཡོང་བ། ད་ལྟ་ང་ཚོའི་བོད་ལ་ཡང་སྡུག་སྤྱོད་མནར་གཅོད་བཏང་གི་ཡོད་རེད་དེ། རྒྱ་མི་ལ་ཡང་ག་རེ་གོ་གི་ཡོད་ཟེར་ན། ང་ཚོས་དཔེ་དྲག་པོ་བྱས་བྱས་རེད་བ། དྲག་པོ་བྱས་བྱས་རྒྱ་མི་ལ་ཡང་ལས་འགུལ་སྤེལ་མཁན་གོ་གི་ཡོད་རེད་ད། འདི་སྤེལ་བ་ཡིན་ན་རྒྱ་མིར་གདུག་རྩུབ་མནར་གཅོད་བཏང་ཡ་ལ་ཁོ་ཚོ་གོ་སྐབས་ཅིག་རག་པ། དཔེར་ན་ཆ་བཞག་ན་ང་ཚོས་རང་ལུས་མེར་སྲེག་བཏང་འདུག་བ། རང་ལུས་མེར་སྲེག་བཏང་མཁན་ང་ཚོ་མི་143ལྷག་ཅིག་ཡོད་པ། རང་ལུས་མེར་སྲེག་བཏང་། ཁོ་ཚོས་མི་སུ་ག་བསད་མེད་པ། རྒྱ་མི་དམག་མི་དང་པུ་ལིས་ཕར་བཞག་རྒྱ་མི་སྤྱི་བཏང་གི་མི་དཀྱུས་མ་ཅིག་ལ་ཁོ་ཚོས་སུ་གང་གིས་ཨེར་པོ་ཅིག་གཞུས་མེད་པ། རེད་བ། སུ་སུ་སུ་གིས་ལུས་པོ་ལ་ཡང་མེ་སྲེག་བཏང་འདུག་བ། དེ་ནི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། བོད་པ་ལ་རང་དབང་དགོས་འདུག་སྐད་འབོད་འདི་རེད་བ། ཡིན་ནའི་ཁོང་ཚོ་ག་རེ་ཟེར་ན་རྒྱ་མིས་ཁོང་ཚོ་དེ་ནི་ཊེ་རོ་རི་སི་རེད། འཇིགས་སྐུལ་རིང་ལུགས་རེད། རེད་བ། དེ་ཚོ་ཅིག་དེ་ཚོ་བྱེད་སའི་ས་ཁུལ་གྲོང་གསེབ་ཕ་མ་སྤུན་ཀྱག་ཚང་མ་ཉེས་པ་བཏང་བ་རེད། དེ་ཚོ་རྒྱ་མི་ལ་ཡང་ཅིག་དགོས་པ་རེད་ག་ཅེ། ལག་ཆ་ཅིག་ཁ་དཀྲི་ས་ཅིག་དགོས་པ་རེད། རེད་བ། དེ་ཚོ་ང་ཚོས་དྲག་པོ་ད་རང་བཙན་བྱས་པས་ན། འཚེ་མེད་ཞི་བའི་ཐོག་ནས་རང་བཙན་རྩོད་ཀྱི་རེད། རང་བཙན་དེ་དྲག་པོའི་ཐོག་ལ་རྩོད་ཀྱི་རེད་བ། དྲག་པོ་བྱས་པས་ན་ད་ལྟ་ངས་ཞུས་ནང་བཞིན་དེ་ནི་ང་ཚོ་ཧ་ལས་པའི་གི་བོད་མི་བོད་ལ་ཡོད་པའི་བོད་མི་ཚོ་ལ་ཡང་དཀའ་ངལ་འཕྲད་ཡ་རེད་བ། རྩ་བའི་ང་ཚོ་སུ་གང་གིས་རང་བཙན་དགོས་ཀྱི་མེད་སུ་གང་ཤེས་ཀྱི་མ་རེད། རང་བཙན་དགོས་ཀྱི་ཡོད་རེད། མི་ཚང་མ་དགོས་ཀྱི་ཡོད་རེད། མི་ཚང་མ་དགོས་ཀྱི་ཡོད་རེད་བ། ཡིན་ནའི་རང་བཙན་རག་ཡ་དང་དབུ་མའི་ལམ་གྱི་བརྒྱུད་ནས་བོད་པའི་དཀའ་ངལ་སེལ་ཡ་བྱས་ན་དབུ་མའི་ལམ་བརྒྱུད་ནས་སེལ་ཡ་ལ་ལས་སླ་ཡོད་རེད། ཨ་ནི་མ་འོངས་པ་ལ་ཡ་རྒྱ་མི་རིགས་དང་བོད་མི་རིགས་བར་ལ་ཡ་ཨ་ནི་འཆམ་མཐུན་དང་ཨ་ནི་དེ་འདྲའི་གི་དཀའ་ངལ་མ་ཡོང་ཡ་ཡོང་བ་ཡོད་རེད་ཞུ་བ་འདི། ད་དེ་ནས་དྲི་བ་ཡོད་ན་རེད་བ། ཨ་ནི་དེ་འཚམས་འདྲི་ཞུ་བ་དེ་མེད་པ་བྱས་བཤད་ཐད་ཀར་དེ་ག་གསུངས་བཞག་ཞུ་བ། ཨ་ནི་ངས་དུས་ཚོད་ནང་ལ་ཡ་བཤད་ཚར་སོང་། ལོ་ཡོད་ན་ཡར་སོང་བཞག་ནས། ད་ཡང་ངས་འགྲེལ་བཤད་ཅིག་རྒྱག་པ་ད་ལྟ་ང་དེ་འདྲའི་མང་པོ་འགྲོ་བའི་སྒང་ལ་ཁ་ཤས་དྲི་བ་དེ་འདྲ་མང་པོ་ཡོང་། དྲི་བ་མང་པོ་ཡོང་བ་ཁ་ཤས་ཅིག་ནི་ངས་འགྲེལ་བཤད་རྒྱག་ཁ་ཤས་ཅིག་ག་རེ་བཤད་ཡོང་ཟེར་ན། ཏེང་ཞའོ་ཕིང་གིས་སྐུ་ངོ་རྒྱ་ལོ་དོན་གྲུབ་ལ་རང་བཙན་མ་རྩོད་ན་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་འགྲིག་མ་རེད་ཟེར་གི་བཤད་ཡོད་མ་རེད་ཟེར་གི་བོད་པའི་སྤྱི་ཚོགས་ནང་མང་པོ་ཞིག་ཁྱབ་བསྡད་ཤག་དེ་དངོས་ཡོད་མ་རེད། ག་ཟེར་ན་1979ལོ་ལ་ཡ་སྐུ་ངོ་རྒྱ་ལོ་དོན་གྲུབ་ཏེང་ཞའོ་ཕིང་མཇལ་བའི་སྒང་ལ་ཡ་རང་བཙན་མ་རྩོད་ན་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཟེར་ཅེས་ལབ་ཡོད། དེའི་རྗེས་ལ་ཡ་ད་དཔེར་ན་རྒྱ་ནག་དང་བོད་ལ་ཡ་ང་ཚོ་སྐུ་ཚབ་ཚོགས་པ། ལྟ་སྐོར་གཟིགས་སྐོར་སྐུ་ཚབ་ཚོགས་པ་ཕེབས་པ། སྐུ་ཚབ་དང་པོ་གཉིས་པ་གསུམ་པ། ཁོང་ཚོ་ཕེབས་དུས་ཙམ་པ་ལ་ཡ། རྒྱ་ནག་གི་ད་དཔེར་ན་འགོ་ཁྲིད་དཔེར་ན་འཐབ་ཕྱོགས་གཅིག་གྱུར་གྱི་དབུ་ཁྲིད་ལ་སོགས་པ་ད་དེ་མང་པོ་ཅིག་ཨུ་ལན་ཧྥུ་དང་ཨེ་ནི་ཅིག་མང་པོ་ཅིག་ཁོང་ཚོ་ག་རེ་བཤད་སོང་ན་ཏེང་ཞའོ་ཕིང་གིས་རང་བཙན་མ་རྩོད་ན་འགྲིག་རེད་ལབ་ཡོད་རེད། ཁྱེད་རང་རང་བཙན་མ་རྩོད་ན་སྐད་ཆ་ག་རེ་བཤད་ན་འགྲིག་རེད། ད་དེ་ཚང་མ་ཚིག་ཐོག་ནས་ཡོད་རེད་བ། ཡོངས་གྲགས་དེ་མ་རེད་བ། ད་དེ་ནས་ལི་པང་ཡོད་བ། ལི་པང་། ལི་པང་རྒྱ་ནག་གི་ག་རེ། རྒྱ་ནག་གི་སྲིད་འཛིན་སྲིད་བློན་རེད་བ། སྲིད་བློན། རྒྱ་ནག་གི་སྲིད་བློན་ཡིན་པའི་སྒང་ལ། དེ་ནས་ལི་པང་ག་ལབ་ཟེར་ན། དེ་ནི་རྒྱལ་བ་རིན་པོ་ཆེ་གིས་ རང་བཙན་མ་རྩོད་མེད་ན་སྐད་ཆ་ག་རེ་བཤད་ནའི་འགྲིག་རེད། དེ་ཚགས་པར་རྒྱག་ནས་བཤད་རེད་བ། ཚགས་པར་རྒྱག་ནས་བཤད་ཡོད་རེད། ད་ག་ནང་བཞིན་གྱི་ཨ་རིར་ཡོད་པའི་རྒྱ་མིའི་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་ནིའུ་ཡོག་ལ་ཡ་Chinese Consulate ཟེར་བ་ཁོ་ཚོས་དུས་དེབ་བྱོན་འདི་ནང་ལ་ག་རེ་བཤད་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་རང་བཙན་མ་རྩོད་ན་སྐད་ཆ་ག་རེ་བཤད་ནའི་འགྲིག་རེད། དེ་ཚང་མ་ཡོངས་གྲགས་ཡིག་ཐོག་ལ་ཡོད་རེད་བ། དེ་ཡིན་པའི་ཆ་ནས། སྐུ་ངོ་རྒྱ་ལོ་དོན་གྲུབ་ཏེང་ཞའོ་ཕིང་མཉམ་དུ་བཀའ་མོལ་གནང་དུས་ང་ལ་རང་བཙན་མ་རྩོད་ན་སྐད་ཆ་ག་རེ་བཤད་ནའི་འགྲིག་རེད་ཟེར་དེ་ད། མི། རེད་བ། མི་གཉིས་བར་བཀའ་མོལ་གནང་བ་ཡིན་ཙང་ད་ཡིན་པ་ཆ་བཞག་ད་ཡོངས་གྲགས་ཀྱི་ཚགས་པར་ནང་བཏོན་པ་དང་ཡོངས་གྲགས་ཀྱི་རྒྱ་མིའི་འགོ་ཁྲིད་ཚོ་བཤད་པ་ཅིག་རེད་བ། དེ་དངོས་ཡོད་གནས་ཚུལ་རེད། དེ་ག་ཟེར་ན། སྐད་ཆ་འདི་སྤེལ་མཁན་དེ་སུ་རེད་ཟེར་ན། ཀྲུའུ་ཝེ་ཅིན་ཟེར་མཁན་རེད། ང་ཚོ་རྒྱ་ནག་ལ་ཡར་ཕྱིན་བྱས་ང་ཚོ་རྒྱ་མི་མཉམ་དུ་སྐད་བཤད་སའི་རྒྱ་མི་གི་དཔོན་པོ་བྱོས་རེད་བ། འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་གཞོན་པ་ཀྲུའུ་ཝེ་ཅིན། ཁོས་ག་རེ་བཤད་ཟེར་ན་ཏེང་ཞའོ་ཕིང་གིས་འདི་བཤད་ཡོད་མ་རེད་ཟེར་བཤད། དེ་ནས་ད་དེ་ཁོ་རང་ཏེང་ཞའོ་ཕིང་བཤད་པ་ན་ང་ཚོ་ཡིག་ཆ་སྟོན་ཡ་ཡོད་རེད། ཡིག་ཚང་མ་ཡོད་རེད་བ། དེ་ཁོ་ཚོས་ག་ས་རྒྱ་མིས་བཤད་པ་དེ་མཚམས་མཚམས་རྒྱ་མིས་བཤད་པ་དེ་ང་ཚོ་ཡིད་མང་བ་བྱེད། ང་ཚོས་བཤད་པ་དེ་ཡིད་ཉུང་བ་བྱེད་འདུག་བ། དེ་ཙང་ང་ཚོས་བཤད་པ་དེ་ཡིད་ཆེས་དགོས་རེད་ཟེར་ན་ཚང་མ་ཡིག་ཐོག་ཐོག་ལ་ཡོད་རེད། ཚང་མ་རྒྱ་མིས་ཧམ་པ་ཞེ་པོ་བཤད་ཡོད། རྒྱ་མིས་ང་ཚོ་ཧ་གོ་རེད་བ། རྒྱ་མིས་ཧམ་པ་ཅིག་བཤད། དེ་ནི་དེ་འདྲ་བཤད་ནས་ཧམ་པ་དེ་ཡང་མ་འགྲུབ་ན་ཨ་ནོར་ཤག་ཁོས་ནོར་བ་རེད་ཟེར་མི་གཞན་དག་ཅིག་མ་རེད་བ། དངོས་ཡོད་རྒྱ་མིའི་སྲིད་ཇུས་ངོ་མ་དེ་འདི་རེད། ཁོས་བཤད་པ་ནོར་བ་རེད་ཟེར་དེ་མེད་རུ་བཏང་ཡ་ཞུ་བ། དེ་འདྲ་འདི་རྒྱ་མིས་ནོར་འཁྲུལ་བཤད་ཞུ་བ། དེ་ལོ་རྒྱུས་དང་མང་པོ་ཡོད། དེ་འདྲ་དེ་ག་སོ་རེད། རང་བཙན་མ་རྩོད་ན་སྐད་ཆ་ག་བཤད་ནའི་འགྲིག་གི་རེད་ཟེར་དེ། ཏེང་ཞའོ་ཕིང་གིས་དངོས་གནས་ཏེང་ཞའོ་ཕིང་ཁོ་རང་གིས་བཤད་པ་རེད། ཁོ་རང་མ་ཚད་རྒྱ་མིའི་དཔོན་རིགས་མང་པོས་ཀྱིས་མ་བཤད་མྱོང་ཡོད་རེད། ཞུ་ཡ་གཅིག་དེ་རེད། དེ་ནམ་རྒྱུན་མང་པོ་གཅིག་གིས་དེ་བཤད་བསྡད་འདུག་བ། ད་གཞན་དག་ག་ཡོད་པས། མི་འདུག་དྲི་བ་ཡོད་ན་ཡར་གསུངས་གནང་རེད། ཁྱེད་རང་ཚོ་དོགས་པ་རྣམ་རྟོག་ངོ་ཚ་མ་རྒས་པར་སོ་སོའི་ནང་ལ་ཅིག་འདི་སྐད་ཆ་ནོར་ཡིན་ཟེར་ན་ངས་དེ་འདྲ་ཞིག་གོ་བཞག་སོང་བཤད་བཞག་ལ་ཨེ་ནི་ཁྱེད་རང་ཚོ་རྣམ་རྟོག་དང་དོགས་པ་ཡོད་ན་རེད་བ། གཙང་མ་ཆགས་འགྲོ་གི་རེད། རེད་བ། དེ། རྒྱ་མི་ཁོ་ཚོས་བོད་ནང་ལ་མ་འོང་གི་ན་བོད་དུ་བཙན་བྱོལ་མ་བྱེད་གོ་ན་ནི་བོད་དུ་གཅིག་གཅིག་ལ་ང་ནི་ཁོ་ལ་སྡུག་ཅག་དང་ནི་དཔོན་པོ་གཅིག་ལ་དཔོན་པོ་གི་དེ་ཁོ་ནི་ལས་ཀ་བྱེད་མཁན་ཁ་ལག་མི་སྤྲད་ནི་ཀོ་བ་ཡོད་སུ་ཀོ་བ་ནི་མ་བྲིས། ཡང་ཉི་མ་ནི་མ་ཕན་དེ་འདྲ་བཟོས། ཁོ་ཚོས་ཉེས་ཁྲིམས་མང་པོ་ཅིག་གཏོང་གི་འདུག་ཁོ་ཚོས་བོད་པ་ལ་བཅིངས་འགྲོལ་གཏོང་ཡོང་ཅིག་གཏོང་འདུག་དེ་ཁ་ཁ་ཡོད་ཅིག་རེད་རེད་ཞུ་དང་། རྒྱ་མིས་ག་རེ་ཟེར་ན་རེད་བ། དང་པོ་རྒྱ་མིས་བོད་ལ་བཙན་འཛུལ་བྱེད་དུས་སྒང་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་Communist Party རེད་བ། People's Republic of China ཟེར་ག་དུས་ཆགས་ཟེར་ན། 1949 ཟླ་བ་10པའི་ཚེས་1 ཆགས་རེད་བ། དེ་སྔོན་ལ་རྒྱ་ནག་གོ་མིན་ཏང་ཟེར་འདོད་རེད་བ། རྒྱ་མིས་བོད་ག་ལ་ཟེར་ན། བོད་འདི་ཕྱི་རྒྱལ་བཙན་འཛུལ་གྱིས་ཨེ་ནི་ཟིན་བསྡད་ཡོད་རེད། རེད་བ། ཨེ་ནི་དེ་ནང་བཞིན་བོད་འདི་ཨེ་ནི་ཆེས་གདུག་རྩུབ་ཆེས་ཀླ་ཀློ་རེད། དེ་ཙང་དེ་ནི་ང་ཚོ་རྒྱ་མི་ཚོ་ཡོང་བྱས་དེ་ནི་ང་ཚོ་ཁྱེད་ཚོ་བཅིངས་འགྲོལ་བཏང་ག་ཡོང་པ་ཡིན། རེད་བ། དེ་ནི་ག་ཚོད་ལབ་ཟེར་ན་བོད་འདི་ཞེ་པོ་སྤྱི་ཚོགས་སྡུག་ཅག་ཡོད་རེད་ཟེར་བ། བརྒྱ་ཆ་95ཞིང་བྲན་རིང་ལུགས་རེད། འབྲོག་པ་དང་ཞིང་པ་ཚང་མ་རེད་བ། ཞིང་བྲན། Slave། ཨིན་ཇི་ནང་slave རེད་བ། Slave དང་serf རེད། དེ་འདི་ཚོ་དེ་ཚང་མ་ཐུབ་ཚོད་བཏང་མཁན་སུ་རེད་ཟེར་ན། དེ་ནི་བོད་པའི་སྐུ་དྲག་དང་དཔོན་དང་རེད་བ། བླ་མ་དང་དེ་ཚོ་རེད། དེ་ཚོ་ཨེ་ནི་དཔེ་སྡུག་ཅག་བོད་ལ་ཟ་ཡ་འཐུང་ཡ་ཡོད་མ་རེད། ད་དེང་སང་སྟོན་དགོས་བ། ཟ་ཡ་འཐུང་ཡ་ཡོད་མ་རེད། དེ་ནི་དུག་ལོག་གོན་ཡ་ཡོད་མ་རེད། བོད་པའི་གི་སྐུ་དྲག་དེ་ཚོའི་མི་དེ་ཚོ་རྒྱབ་ལ་འཁྱེར་བཅུག་པ་རེད་ཟེར་བ། འདི་པར་ནང་སྟོན་དགོས་བ། རྒྱབ་ལ་འཁྱེར་བཅུག་པ་རེད། དེ་ནི་དཔེ་དེ་སྡུག་ཅག་བླ་མ་དེ་ཚོ་གི་མི་ཤ་ཟ་དགོས་པ་རེད་བ། བུ་མོ་ལོ་16གི་དེ་ཚོ་བསད་ནས་རྐང་པ་དེ་ཚོ་ཚུར་བཀོག་ནས་རྐང་གླིང་བཟོ་དགོས་པ་རེད། རེད་བ། དེ་ད་ནང་བཞིན་གྱི་ནི་གཅིག་གི་ཐོབ་ཐང་ཡོད་མ་རེད། རང་དབང་ཡོད་མ་རེད། དེ་ནི་གཅིག་གི་དེ་ད་མ་རེད་བཤད་བྱོས་རེད་བ། དེ་ག་རེ་བྱས་ནས་བཤད་པ། རྒྱ་མིས་ག་རེ་བྱས་ནས་བཤད་པ་ཟེར་ན། དེ་འདྲའི་སྡུག་ཅག་དེ་ཡོད་ཙང་ང་ཚོ་ཁྱོད་ཚོ་བཅིངས་འགྲོལ་བཏང་གི་ཡིན། དེ་འདྲའི་སྡུག་ཅག་ཡོད་ཙང་ང་ཚོ་བཅིངས་འགྲོལ་བཏང་ག་ཡོང་གི་རེད་བ། དོན་དག་ངོ་མའི་ཐོག་ལ་དེ་རེད་པས། དོན་དག་ཐོག་ལ་མ་རེད་པ། བོད་ནང་ལ་ཡ་སྤྱི་ཚོགས་རྙིང་པ་ཡག་པོ་རེད་ཟེར་ན། ཡག་པོ་མ་རེད། ཡིན་ནའི་རྒྱ་མིས་བཤད་པ་ནང་བཞིན་རེད་ཟེར་ན། མ་རེད། དཔེར་ན་ཆ་བཞག་ན་རེད་བ། དབྱིན་ཇི་དང་ཨ་རི་དང་དེ་འདྲས་ཀྱིས་ཨེ་ཤ་ཡ་དང་ཨ་ཧྥེ་རི་ཀ་ལ་ཡ་ཁོ་ཚོས་བཙན་འཛུལ་བྱས་ནས་དེ་ནས་རྒྱ་གར་ཡ་ཟིན་པ་རེད་བ། ཟིན་དུས་ཙམ་པ་ལ་ཁོ་ཚོས་ག་རེ་ཟེར་ན། ང་ཚོ་ཁོ་ཚོ་ཟིན་ག་ཡོང་ཡིན་ཟེར་བ། ཨ་ཧྥེ་རི་ཀ་དེ་ཚོ་རྒྱལ་ཁབ་ང་ཚོ་དབང་བསྒྱུར་ཡ་བྱས། ཁོ་ཚོ་དཔེ་དེ་དེ་རེད་ཤག་ཀླ་ཀློ་རང་རེད་ཤག་ཁོ་ཚོའི་སྐད་དུག་ལོག་གོན་ཡ་མི་འདུག་ཆོས་མི་འདུག་ དེ་ནས་གཅིག་གི་རིག་གཞུང་མི་འདུག་དེ་ལྟར་ང་ཚོ་ཡོང་རྗེས་ཁོ་ཚོ་སློབ་གྲྭ་བཙུགས། ཁོ་ཚོ་དཔེ་དེ་མི་བཟོས་ཡིན་ཟེར་བ། དེ་ཁ་འདྲི་བྱེད་ས་རེད་བ། དེ་མེད་ཆ་ནས་རྒྱ་མིས་བཤད་དེ་རེད་བ། བོད་པ་ཚོ་དཔེ་ཆེ་ལུགས་ཆེ་སྡུག་རྩུབ་ཆེ་ལ་ལུགས་དེ་ང་ཚོ་བཅིངས་འགྲོལ་བཏང་ད་ང་ཚོ་དཔེ་ཡག་པོ་བཟོས་བཤད་འདུག་ག་རེད་བ། དེ་ལྟར་ངས་ད་ཅི་ཞུ་ཡ་རེད། བོད་མི་རིགས་འདི་རེད་བ། 99%་ལྷག་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་རེད་བ། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ལ་ག་རེ། ཆོས་ཀྱི་སྙིང་པོ་དེ་ག་རེ། བྱམས་བརྩེ་རེད་བ། གཞན་ཕན་བྱམས་བརྩེ་སྙིང་རྗེ་རེད་བ། སྙིང་རྗེ་ཡོད་མཁན་དེ་འདྲའི་གི་ད་འདི་མགོ་ལ་བསྡད་མཁན་དེ་སུ་རེད། རྒྱལ་བ་རིན་པོ་ཆེ་རེད་བ། གཞུང་འདི་དེ་སུ་རེད། དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཟེར་བ། དེ་འདྲ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དེ་འདྲའི་བྱེད་མཁན་གྱི་རེད་བ། དེ་ནི་ནང་པའི་ཆོས་ཀྱི་སྙིང་པོ་འདི་གཞན་ཕན་དང་བྱམས་སྙིང་རྗེ་བྱེད་མཁན་གྱི་དེ་འདྲའི་ཅིག་གི་གཞུང་དང་དེ་འདྲའི་ཅིག་གི་རེད་བ། དེ་ད་ལྟ་རྒྱ་མིས་བྱས་པ་སོང་ནས་བྱེད་ཀྱི་རེད། དེ་ཡོད་མ་རེད། ད་ལྟ་རྒྱ་མིས་སྟོན་ཡ་མང་པོ་བྱས་རེད། མིས་མིག་བཀོག་གི་རེད་ཟེར་བ། བོད་པ་དེ་དཔེ་ཆེ་འདུག་མིག་བཀོག་གི་རེད། ཨ་ནི་རྐང་པ་གཏུབ་པ་རེད་ཟེར། ད་ལྟ་མིག་བཀོག་ཟེར་བྱས་བ་ཁྱེད་རང་དེབ་མང་པོ་མཐོང་ཡིན་རེད། དེ་ད་ལྟ་ང་ཚོའི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་མིའི་ཡིག་ཆ་དཀར་པོ་ལན་མང་པོ་ཁྱབ་ཡོད། དེ་ནང་ཆ་བཞག་པ་ཡིན་ན་ག་རེ་ཟེར་ན། རྒྱ་མིས་ད་ལྟ་ཡང་མི་བསད་ཀྱི་འདུག་བ། ཉེས་པ་ག་རེ་ཟེར་བ། Capital punishment ཟེར་བ། མི་བསད་ཉེས་པ་ཡོད་རེད་བ། རེད་བ། ང་ཚོ་བོད་དེ་རྒྱལ་བ་སྐུ་ཕྲེང་13་1880་ནང་ལ་ཡ་རེད་བ། མི་བསད་ཡ་ཉེས་པ་དེ་མེད་པ་བཟོས་ཚར་རེད། བོད་ནང་ལ་ཡ་མི་ཉེས་པ་སྡུག་ཅག་ག་རེ་བྱས་པ་ནི་མི་བསད་མ་རེད། བཙོན་ཁང་བཙུགས་རེད་བ། ད་ལག་པ་བཅད་ཡ་རྐང་པ་གཏུབ་ཡ་ཟེར་ནི་ཡོད་རེད། ཡིན་ནའི་མི་བསད་ཀྱི་མ་རེད། Capital punishment ཡོད་མ་རེད། ད་དེ་ནས་1930ནང་རེད་བ། རྒྱལ་བ་སྐུ་ཕྲེང་13གཤེགས་པའི་རྗེས་ལ་རྩིས་པ་ལུང་ཤར་ཨེ་ནི་མིག་བཏོན་པ་རེད། བསད་ཡོད་མ་རེད། ད་དེ་རྒྱ་མི་ཞེ་པོ་རེད་ལོ་ར། ག་ཚོད་བཏོན་པ་ཟེར་ན་རྩིས་པ་ལུང་ཤར་བོད་གཞུང་གི་ཁོ་དཔེ་དེ་རྒྱལ་ཁབ་ལ་ཡ་ཁ་གཏད་བྱས་པ་རེད་ཟེར་བ། བོད་གཞུང་ད་དེ་དཔེ་སྤྱི་ཚོགས་རྙིང་པའི་བོད་གཞུང་རེད་བ། བོད་གཞུང་མགོ་གཞུག་ལོག་ཡ་གི་ཆེད་ཞིག་དེ་ཚོ་ལ་ནི་ཉེས་པ་དེ་རེད་བ། ཨིན་ཇི་སྐད་ཟེར་ན་ treason། རྒྱལ་ཁབ་ཀྱི་ག་ཟེར་བ་ད། Treason ད་རྒྱལ་ཁབ་ལ་ངོ་ལོག་བྱེད་ཀྱི་འདུག་ཟེར་ནས་མིག་བཏོན་པ་རེད་བ། བསད་ཡོད་མ་རེད་ད། ད་ལྟ་རྒྱ་མིས་ད་ལྟ་མི་བསད་ཀྱི་འདུག་ཉེས་པ་བཏོན་འདུག་གཅིག་བྱས། ད་ནང་བཞིན་གྱི་ག་རེ་བྱས་པ་ཟེར་སྔོན་མ་གི་ད་ཅིག་སྐུ་དྲག་དེ་ཚོའི་གི་ད་དཔེ་དེ་སྡུག་ཅག་ཞུ་བ་མིར་ཁ་ལག་དེ། བོད་ཀྱི་ལོ་རྒྱུས་ནང་ལ་ལྟོགས་ཤི་ཐེབས་པའི་ལོ་རྒྱུས་ཡོད་མ་རེད། ལྟོགས་ཤི་ཐེབས་ཡ་དང་པོ་དེ་རྒྱ་མིས་བོད་ལ་སླེབས་ནས་བོད་མི་ལྟོགས་ཤི་ཐེབས་པ། བོད་མི་ས་ཡ་གཅིག་དང་འབུམ་གཉིས་རྒྱ་ནག་བ་ལ་ཤི་བ་རེད། དེ་ང་ཚོ་ལོ་རྒྱུས་ནང་ཡོད་རེད་པ། དེ་རྫུན་མ་མ་རེད་པ། ད་དུང་གཅིག་བྱས་ན་དེ་ལས་མང་ཡང་ཡོད་སྲིད་རེད་པ། ལྟོགས་ཤི་ཐེབས་ནས་ཤི་ཡོད་རེད། ཆུ་ལ་མཆོངས་ནས་ཤི་ཡོད་རེད། རྒྱ་མིར་འཛིང་ནས་ཤི་ཡོད་རེད། རེད་པ། རང་སྲོག་བཅད་ནས་ཤི་ཡོད་རེད། དེ་ཚོ་ག་རེ་བྱས་ནས། བོད་ལ་རྒྱ་མི་སླེབས་བྱས་པ། བོད་ལོ་རྒྱུས་ནང་ལ་ཡང་ལྟོགས་ཤི་ཐེབས་པ་ཟེར་སུ་གང་མེད་པ། ཡིན་ནའི་སྤྱི་ཚོགས་རྙིང་པ་རེད། དེང་སང་ང་ཚོའི་དམངས་གཙོ་རང་དབང་དཔེ་ཞེ་པོ་ག་ཅིག་ག་སུ་རེད། དེང་དུས་ཅན་ནང་བཞིན་ཡོད་རེད་ཟེར་ན་དེ་འདྲ་ཡོད་མ་རེད། དེ་དཔེར་ན་ང་ཚོ་སྔོན་མ་59སྔོན་རེད་བ། དཔེར་ན་བལ་ཡུལ་ནེ་པཱལ་ད་ནེ་པཱལ་ཨོ་ཡར་རྒྱས་ཕྱིན་འདུག་བ། ནེ་པཱལ་བོད་ལས་སྐྱོ་བ་ཡོད་རེད། རྒྱ་གར་ཡང་དེ་རེད། ང་ཚོ་སྔོན་མ་དེ་རྒྱ་གར་སྐྱབས་བཅོལ་ཡོང་བའི་སྐབས་ལ་སྐྱོ་དཔེ་སྐྱོ་རེད། དཔེར་ན་རྡ་རམ་ས་ལ་འདྲ་བོ་ཊེག་སི་ཡོད་མ་རེད། ཊེག་སི་ཞིག་ཡོད་མ་རེད། ཡར་རྒྱས་ད་འགྲོ་གི་རེད་བ། དཔལ་འབྱོར་དེ་ག་ཅིག་འགྲོ་གི་རེད་བ། ཡིན་ནའི་སྤྱི་ཚོགས་འདིའི་སྐབས་ཀྱི་སྤྱི་ཚོགས་རེད་བ། དེ་འདྲའི་ལབ་ཡིན་ན་རྒྱ་ནག་སྤྱི་ཚོགས་དེ་ག་རེ་ཡོད་རེད་བ། རྒྱ་མོ་དེ་ཚོ་རྐང་པ་རེད་བ། རྐང་པ་ཀོ་བས་གཏུབ་ནས་རྐང་པ་ཆུང་ཆུང་བཟོས་རེད། ག་ཅིག་འགྲོ་ཡ་མེད་པ། ཨ་ནི་ཉེས་པ་སྡུག་ན་སྡུག་ཟེར་རེད་བ། སེན་མོ་ནང་ལ་ཡ་ཨ་ནི་ག་རེ། འདི་བཙུགས་ཡ་དང་འཇིམ་པ་བཅད་ཡ་དང་སའི་འོག་ཏུ་བཙུགས་ཡ་དང་ག་ཅིག་དེ་ཚང་མ་བོད་ལ་བྱས་པ། དེ་ལྟར་དེ་ཚོ་བྱས་དེ་ག་ཟེར་ན་ཁ་འདྲི་ཡོད་ཡ། དེ་འདྲའི་སྡུག་ཅག་ཞིག་འདུག་འདི་ལྟར་ངས་ཁྱེད་རང་བཅིངས་འགྲོལ་བཏང་ཡིན་ད། རེད་བ། ཁྱེད་རང་དཀའ་ངལ་ཞེ་པོ་ཞིག་འདུག་རེད་བ། དེ་ནས་ཅིག་ཟ་ཡ་འཐུང་ཡ་མི་འདུག་དཀའ་ངལ་ཞེ་པོ་འདུག་མིས་བསྟོད་སྨད་ཞེ་པོ་བཏང་ཤག་ད་ངས་ཁྱེད་རང་། དེ་ནས་ངས་ཁྱེད་རང་ཁང་པའི་ནང་འཛུལ་རེད་བ། དེ་ནས་ངས་ཁྱེད་རང་བཅིངས་འགྲོལ་བཏང་ན་ཟེར་དེ་གཅིག་པར་རྒྱལ་བ་རིན་པོ་ཆེས་གསུངས་པ་རེད་བ། ང་ཚོ་ར། སྐུ་མགྲོན་དེ་ཡར་ཡོང་། དེ་ནས་སྐུ་མགྲོན་ནང་ལོགས་འཛུལ། དེ་ནས་ཁང་བདག་དེ་མར་ཕུད་བཞག་ར། དེ་ལྟར་ད་ལྟ་ཟེར་འདི་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་ཚང་མ་ཁྱེད་རང་ཚོ་འདིར་བ་ཁྱེད་རང་བོད་ནས་ཕེབས་པ་རེད། སྤྱི་ཚོགས་རྙིང་པའི་སྐབས་ཁྱེད་རང་ཚོའི་པཱ་ལགས་ཨ་མ་ལགས་སྤུན་ཀྱག་དེ་ཚོ་རྒྱ་མིས་འདི་ལ་དངོས་ཡོད་ཡོད་རེད་ཡོད་མ་རེད་སྐད་ཆ་དྲིས་རེད་བ། དེ་ནས་གསལ་པོ་ཤེས་ཀྱི་རེད་བ། དཔེར་ན་རྒྱ་མིས་ག་ཟེར་ན་བུ་མོ་ལོ་16་བླ་མ་ཚོ་དཔེ་སྡུག་ཅག་རེད། བུ་མོ་ལོ་16་དེ་ཚོ་བསད་རེད་བ། རྐང་པ་བཅད་ནས་དཀའ་ངལ་བཟོ་གི་རེད། བོད་པའི་མི་བླ་མས་མི་བསད་རེད། རེད་བ། ང་ཚོ་ཚང་མ་ག་ཟེར་ན། མི་གཅིག་ག་ཟེར་རེད། ནང་པའི་ཆོས་ཀྱི་སྙིང་པོ་གཅིག་ག་སྲོག་གཅོད་སྤང་བའི། སྲོག་གཅོད་སྤང་བའི་གི་དགེ་བ་ཟེར་ལ་ཅིག་རེད། སྲོག་གཅོད་ཡ་ལ་ཡ་ང་ཚོ་གི་སྡིག་པ་ཡོད་ཟེར། སྲོག་གཅོད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བ། བླ་མས་གི་སྲོག་བཅད་ན་རེད་བ། དེ་ནི་བླ་མའི་སྡོམ་པ་ཤོར་ཚར་ར། ང་ཚོ་མི་བསད་པ་ན་ང་ཚོ་གྲྭ་པ་བྱས་ན་གྲྭ་པའི་སྡོམ་པ་ཤོར་ཚར་ར། དེ་སྡོམ་པ་དེ་གལ་ཆེན་པོ་བརྩི། ང་ཚོ་བོད་པ་ནང་པ་ཚོ་ཆོས་དེ་གལ་ཆེན་པོ་བརྩི་གི་རེད་བ། དེ་ཙང་བླ་མས་ ཨ་ནི་མི་བསད་ནས་ར་བུ་མོ་ལོ་16་གི་བསད་བྱས་ཨ་ནི་རྐང་པ་དེ་བཅད་ཨ་ནི་རྐང་གླིང་བཟོ་བའི་བཟོ་དུས་ཁོ་ན་སྣང་བ་མ་འགྲོ་སྐད་ཆ་ར། ང་ཚོ་བོད་མི་རིགས་ཡིན་ན་སྣང་བ་འགྲོ་དགོས་ར་བ། ད་དེ་ཚོ་ཕྱི་རྒྱལ་མི་ཚོ་ནི་ཡང་སྣང་བ་འགྲོ་སྲིད་ད་ཨ་བ་དེ་ཚོ་དཔེ་སྡུག་ཅག་ཡོད་སྲིད་རེད་བསམ་རེད་བ། ཨ་ནི་ཁོ་ཚོ་འདི་བ་རྐང་གླིང་འདྲ་དེ་འདྲ་སྟོན་ཡོད་འདུག་བ། ཀབ་ལི། ཡིན་ཀྱང་མི་ཀབ་ལི། མི་ཀབ་ལི་དེ་ག་རེད། མི་ཀབ་ལི་དེ་ག་ཟེར་ན་མི་བསད་ནས་ཀབ་ལི་རེད་པས། དེ་མ་རེད་པ། ང་ཚོ་དེ་སྔགས་པ་དང་དེ་འདྲའི་མཆོད་རྫས་ཅིག་སྔགས་དང་འབྲེལ་བའི་ལས་ཀ་བྱེད་པ་ག་ལ་མི་ཤི་ཀྱོག་གི་ཀབ་ལི་དེ་བཀོག་བྱས་དེ་ག་ཟེར་མཆོད་རྫས་བཟོས་པ་རེད། མི་ཤི་ཀྱོག་གི་རྐང་གླིང་བཟོས་པ་དེ་མི་ག་ཟེར་ན་ཀབ་ལི་མི་བསད་ནས་ཀབ་ལི་བཀོག་པ་རེད་ལོ། མི་བསད་ནས་རྐང་དུང་བཟོས་པ་རེད་ལོ། རེད་བ། དེ་བྱས་པས་ན་ང་ཚོ་བོད་པ་ཅིག་ཡིན་པས་ན་དེ་སྣང་བ་འགྲོ་གི་མ་རེད། ཆོས་པ་ཅིག་གིས་སྲོག་བཅད་ཀྱི་མ་རེད། ཆོས་པ་ཅིག་གིས་ཨ་ནི་རྫུན་བཤད་ཀྱི་མ་རེད། རེད་བ། དེ་ནི་རྒྱ་མིས་བཤད་པས་ན་རྒྱ་མི་དེ་ཚོར་བཤད་ན་ཁོ་གཅིག་བྱས་ན་སྣང་བ་འགྲོ་འགྲོ་ཁ་བ་རེད་བ། ངས་ནི་དེ་པར་འདྲ་པོ་ཞིག་དེ་མང་པོ་སྟོན་ཡ་རེད་བ། དེ་ནི་ད་ལྟ་གཅིག་ག་རེ་ཟེར་ན། ང་ཚོའི་གི་བོད་ཀྱི་དགོན་པ་འདི་ནང་ལ་ཡ་ཨ་ནི་དེ་ཡོད་རེད་བ། ག་ས། བཙན་ཁང་ཟེར་བ། བཙན་ཁང་། བཙན་ཁང་ཟེར་དུས་དགོན་པའི་ནང་ལ་ཡ་ཁང་པ་བྱས་འདི་ནང་ལ་ཡ་ཨ་ནི་མདུང་དང་གྲི་དང་མེ་མདའ་ཚང་མ་བཞག་ཡོད་རེད་བ། འདི་ནང་ལ་ཡ་མིའི་གི་པགས་པ་དེ་འདྲ་ཡོད་རེད། ག་རེ་བྱས་ནས། དེ་བཙན་ཁང་དེ་ག་ཟེར་ན། བོད་ལ་ཁྱི་ར་རྒྱག་མཁན་རེད་བ། ཧན་ཏིང་བྱས་ཡ་རེད་བ། ཁ་ཤས་མི་བསད་འདྲ་མ་འདྲ་བྱས་ནས་ད་སྡིག་བཤགས་བྱས་ནས་ད་ང་དེ་ནས་བཟུང་ནས་བྱེད་མེད་ཟེར་བྱས་ནས་སོ་སོའི་མེ་མདའ་གྲི་དེ་ཚོ་ཡར་ཕུལ་ཨ་ནི་དགོན་པའི་བཙན་ཁང་ནང་ལ་བཞག་བཞག་རེད་བ། དེ་ག་ཚད་ནས་བཤད་པ་རྒྱ་མིས་ག་ཟེར་ན། བོད་པའི་དགོན་པ་དེ་ཚོ་དཔེ་སྡུག་ཅག་རེད། གྲི་དང་མེ་མདའ་ཚང་མ་བསགས་བྱས་རེད་བ། རྒྱ་མིར་ངོ་རྒོལ་རྒྱག་དེ་སྐད་ཆ་མ་རེད་བ། དེ་ཚར་ཟེར་ན་མི་ཡར་ཕུལ་བཞག་རྒྱུ་རེད་བ། ང་དཔེར་ན་ཤན་པ་ཅིག་ཡིན་ན་ད་ངས་སེམས་ཅན་མང་པོ་བསད་ནས་ད་ང་དཔེ་དེ་སྡིག་པ་ཆེན་པོ་བསགས་སོང་། ད་ང་ཐུག་ཅིག་གི་སྡིག་བཤགས་བྱས་བྱས་རེད་བ། ངས་གྲི་དེ་ཡར་དགོན་པ་ལ་ཕུལ། དགོན་པས་དེ་ཡར་ནས་བཞག་བཞག་ངས་ཁྱི་ར་བརྒྱབ་ནས་སེམས་ཅན་མང་པོ་བསད་ཡོད་ན་མེ་མདའ་དེ་ནས་ཡར་ཕུལ་ཡ་གི་བཞག་བཞག་རེད་བ། དེ་རྒྱུ་མཚན་དེ་རེད་བ། བཙན་ཁང་ནང་ཟེར་ཡ་དེ་ཚོ་རེད། དེ་ཙང་རྒྱ་མིས་བཤད་པ་དེ་ལྟར་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཅིག་ལྟ་གྲུབ་བརྗོད་པ་དེ་བསམ་བློ་བཏང་ནས་ད་དེ་རེད་མ་རེད། རེད་བ། རྒྱ་མིས་མིག་མིག་སྟོན་པ་གཅིག་སྟོན་རེད། དེ་ག་ས་ག་ལ་པར་ག་ས་ག་ལ་རེད། ཁོ་ག་རེ། ཁོ་ག་རེ་ཟེར་ན། སྔོན་མ་རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་ང་ཚོ་བོད་ལ་བོད་ཀྱི་ད་ག་ཚད་རྒྱ་མི་ལ་ཡ་འཛིང་པའི་སྒང་ལ་རེད་བ། ཨེ་ནི་མི་དེ་གིས་རྒྱ་མིའི་སོ་པ་བྱས་ནས་རེད་བ། རྒྱ་མིའི་སོ་པ་བྱས་ནས་དཔེར་ན་ང་ཚོ་ཆུ་བཞི་སྒང་དྲུག་ཚོ་ཁོ་ཚོ་བསྡད་འདུག་བསྡད་འདུག་བསྡད་འདུག་ཆུ་བཞི་སྒང་དྲུག་མི་དེ་འཇུས་ནས་རེད་བ། ཁོ་མིག་སྟོན་པ་རེད། Normal circumstances ང་ཚོས་ཁོ་ཊི་རི་ཛན་རེད། ང་ཚོ་དམག་རྒྱབ་པའི་རེད་བ། དམག་རྒྱབ་པའི་མི་བསད་ཀྱི་རེད་བ། རེད་བ། དེ་ཁོ་བསད་མི་འདུག་ཁོ་མིག་སྟོན་འདུག་དེ་ག་རེ་ཟེར་ན་རྒྱ་མིས་དེ་སྟོན་བྱས་ཡང་སེ་ཡང་སེ་སྟོན་བྱས། སྤྱི་ཚོགས་རྙིང་པ་ཆེས་གདུག་རྩུབ་ཆེ་ལོས་མི་དེ་ཡང་སེ་ཡང་སེ་སྟོན་གྱི་རེད། དེ་ལ་ཁོ་མི་དེ་ལོ་རྒྱུས་ག་རེ། འདི་ཁོ་སྤྱི་ཚོགས་རྙིང་པའི་གི་དེ་ནི་དེ་འདྲས་ཀྱི་ཁོ་མི་སྟོན་རྒྱུ་རེད་འདུག་ཁོ་རྒྱ་མི་ལ་ཡ་ང་ཚོ་དམག་རྒྱབ་པའི་སྒང་ལ་རྒྱ་མི་མཉམ་དུ་དམག་རྒྱབ་པའི་སྒང་ལ་ཡ་རྒྱ་མི་སོ་པ་བྱས་ནས་དེ་ནི་འཇུས་ནས་རེད་བ། མི་སྟོན་འདུག་དེ་ང་ཚོ་འགྲེལ་བཤད་རྒྱབ་ཐུབ་པ་རེད་བ། དེ་མིན་ན་ཨོ་ད་དེ་ངོ་མ་རེད་ཤག་ཁོ་པར་མ་ནེན་འདུག་ད་བོད་པའི་སྤྱི་ཚོགས་རྙིང་པ་སྡུག་ཅག་ཞིག་རེད་ཟེར་ཁོས་མི་སྟོན་ཟེར་ཟེར་བ། ད་ཅི་ངས་ཞུས་པ་དེ་བཞིན་བོད་གཞུང་གི་མི་སྟོན་རྒྱུ་ཟེར་བ་རྩིས་པ་ལུང་ཤར་གཅིག་པུ་རེད། དེ་མིན་པ་མི་སུ་ག་ཉེས་པ་སོ་སོ་བཏང་ཡོད་མ་རེད། ཉེས་པ་ཡི་སོ་སོ་བཏང་ཡོད་མ་རེད། རྩིས་པ་ལུང་ཤར་ཡིན་པའི་ཆ་ཤས་རེད་བ། དེ་སྤྱི་ཚོགས་རྙིང་པ་འདི་ཡག་པོ་རེད། བྱེད་སྒོ་18་རེད་ང་ཚོ་ལབ་ཐུབ་ཀྱི་མ་རེད་དེ། རྒྱ་མིས་བཤད་པའི་ནང་བཞིན་གྱི་རེད་ཟེར་ན་མ་རེད། ད་དུང་རྒྱ་མིས་ག་ཟེར་ན་ཆོས་སྲིད་ཟུང་འབྲེལ་ཟེར་འདི་དཔེ་སྡུག་ཅག་རེད་ཟེར་བ་རེད། ད་ཆོས་སྲིད་ཟུང་འབྲེལ་ཟེར་དཔེ་སྡུག་ཅག་རེད་དེ། བླ་མ་དང་འདི་གི་ཆོས་ཚང་མ་བྱས་དཔེ་སྡུག་ཅག་རེད། སྡུག་ཅག་རེད། ང་ཚོས་ཆོས་སྲིད་ཟུང་འབྲེལ་ཟེར་ན་རེད་བ། ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་གཞི་ལ་བཞག་པའི་ཐོག་ནས་ཨེ་ནི་གཞུང་གི་འཛིན་སྐྱོང་བྱེད་དགོས་རེད་ཟེར་བ། དེ་ལ་ཆོས་སྲིད་ཟུང་འབྲེལ་ཟེར་དགོས་རེད། ད་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་ལ་བཞག་པའི་ཐོག་ན་སྲིད་འཛིན་པ་ཡིན་ན་རེད་བ། ཨེ་ནི་མི་མང་ལ་སྡུག་པོ་བཏང་ཡ། མནར་གཅོད་བཏང་ཡ། བརྣག་སེམས་བྱེད་ཡ། གནོད་སེམས་བྱེད་ཡ། མི་བསད་ཡ་དེ་ཚོ་བྱེད་མ་རེད་བ། ག་རེ་དེ་ཚོ་ང་ཚོ་ག་ཟེར་ནང་པ་སངས་རྒྱས་པའི་གི་རེད་བ། ཨེ་ནི་དེ་ཆོས་ཐོག་ནས་རེད་བ། དེ་ནི་ཅིག་ག་ཟེར་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་བྱས་པ། འོ་འདི་རེད་ད་དེ། འདི་གཞི་ལ་བཞག་པའི་ཐོག་རེད་བ། དེ་ད་འདི་རེད། དེ་ད་རྒྱ་མིས་བཤད་ཀྱི་རེད། དེ་བཤད་དུས་ཙམ་པ་ལ་རྒྱ་མིས་ག་རེ་བཤད་ཀྱི་འདུག་དེའི་ཉིན་མོ་རེད། ང་རང་ཚོ་དངོས་ཡོད་གནས་ཚུལ་ག་རེ་འདུག་དེ་ལྟ་བ་རེད། དེ་བལྟས་པས་ན། དེ་ནི་ཁོ་ག་སོ་ད་གཙང་མ་ཆགས། རྒྱ་མིའི་གི་དྲིལ་བསྒྲགས་རེད་འདུག་དངོས་ཡོད་ཐོག་བཤད་ཀྱི་འདུག་བ། དེ་ལ་ང་རང་ཚོ་ངོས་ནས་དེ་ལས་ལོ་རྒྱུས་ཐོག་ལ་ག་རེ་འདུག་ད་ད་དུང་ངས་གཅིག་ཤོད་ད་རྣམ་པ་ཚོ་མཁྱེན་གྱི་རེད། རྒྱ་མིའི་གི་རྟག་པར་དྲི་བ་བཏོན་ཡག་གི་དྲི་བ་དེ་འདྲ་བཏོན་ཡག་དེ་འདྲ་ཡོད་རེད། དེ་ད་དེ་ང་ཚོ་ཕྱི་དྲིལ་རྒྱ་ནག་སྡེ་ཚན་གྱི་དེ་ནི་བོད་ཡིག་ཨིན་ཇི་རྒྱ་སྐད་ནང་ལ་ཡང་བཏོན་ཡོད་རེད། ད་དེ་ཚོ་རྣམ་པ་ཚོ་གཟིགས་པ་ཡིན་ན་རེད་བ། ཇོ་མ་ཨེ་ནི་རྒྱ་མིས་ག་རེ་བཤད་ཀྱི་འདུག་དེ་ལན་དེ་མ་བྱས་དེ་ནང་ཚུད་ཡོད་རེད་ཟེར། ཡ་ཐོག་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ད་ད་རེས་དེ་ལ་ང་ཚོ་དབུ་མའི་ལམ་དང་བོད་རྒྱ་འབྲེལ་མོལ་སྐོར་ཧ་ལས་ཀྱི་ད་ ཆེ་ཞུ་ཡ་ཡིན། རྣམ་པ་ཚོ་ད་ལྟ་འདི་གསུང་བཤད་དེ་གྲུབ་རེད། གྲུབ་ནས་ཕྱི་ལོགས་ལ་ང་ཚོ་གསོལ་ཇ་ཞལ་པར་གྲ་སྒྲིག་ཞུས་ཡོད། དེ་གསོལ་ཇ་ཞལ་པར་མཆོད། དེའི་རྗེས་ལ་ང་ཚོ་གློག་བརྙན་གཟིགས་འབུལ་ཞུ་ཡ་ཡིན། གློག་བརྙན་གཟིགས་མཁན་ཡོད་ན་དེ་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།